སྡོམ་གསུམ་སྤྱི་དོན་ཡིད་བཞིན་ནོར་བུ་བཤད་པ་ལ་རྩ་བའི་ས་བཅད་གསུམ། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་། རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་གོང་དུ་སོང་ནས་གཉིས་པ། བར་དུ་དགེ་བ་གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གསུམ། གང་ཟག་གང་གིས་བརྩམས་པ། དགོས་པ་ཅིའི་ཕྱིར་བརྩམས་པ། དེ་ལྟར་བརྩམས་པའི་བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་དབབ་པའོ་ཟེར་ནས་ས་བཅད་གསུམ་ཡོད་པའི་ནང་ནས། ད་ལྟ་གསུམ་པ་བཤད་པའི་སྐབས། དེ་ལ་ནང་གསེས་ས་བཅད་གསུམ། བསྟན་པའི་ཉམས་ལེན་ཐམས་ཅད་སྡོམ་པ་གསུམ་གྱི་ཉམས་ལེན་ལས་བསྡུས་པར་བསྟན། དེ་གཞུང་གིས་ཇི་ལྟར་བསྟན་པའི་ཚུལ། བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་དང་ས་བཅད་གསུམ་ཡོད་པའི་ནང་ནས། གཉིས་པ་དེ་གཞུང་གིས་ཇི་ལྟར་བསྟན་པའི་ཚུལ་བཤད་པ་ལ། སྐབས་དང་པོར་སོ་སོ་ཐར་པ། སྡོམ་པ་བསྟེན་ཚུལ། སྐབས་གཉིས་པར་བྱང་སེམས་ཀྱི་སྡོམ་པ་བསྟེན་ཚུལ། སྐབས་གསུམ་པར་གསང་སྔགས་ཀྱི་སྡོམ་པ་གི་ཉམས་ལེན་བསྟེན་ཚུལ་དང་ས་བཅད་གསུམ་ཡོད་པའི་ནང་ནས་དང་པོ། དེ་ནི་སྐབས་དང་པོར་སོ་སོ་ཐར་པ་བསྟེན་ཚུལ་བཤད་པ་ལ། གཞུང་སྤྱིའི་སྔོན་འགྲོ་དང་སོ་ཐར་དངོས་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་སོ་ཐར་དངོས་བཤད་པའི་སྐབས། གཉིས་པ་སོ་ཐར་དངོས་བཤད་པ་ལ་ཡང་བསྐྱར་ནང་གསེས་གཉིས། དེ་ནས་ཉན་ཐོས་སོ་ཐར་བཤད་པ་དང་ཐེག་ཆེན་གྱི་སོ་ཐར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་ཐེག་ཆེན་གྱི་སོ་ཐར་ལ་ཟེར། ད་དེ་ཐེག་ཆེན་གྱི་སོ་ཐར་ཟེར་མཁན་དེ། མདོར་ན་ད་ང་ཚོ་ད་ལྟ་བར་དུ་ཤོག་ལྡེབ་ལྔ་ཕྱིན་པ་རེད་བ། ཕྱིན་དུས། ཚིག་རེ་རེ་བཞིན་དུ་ནག་ཁུང་མ་ཆགས་པའི་དགོས་ཀྱི་རེད། ད་གང་ལྟར་འདི་ལ། དེ་ནས་ད་ལྟ་འདི་གཞན་དག་ང་ཚོ་ས་བཅད་དེ་ཚོ་ནང་ནས་གང་ཟག་གང་གིས་བརྩམས་པ་ཟེར་དེ་ལ་གོ་བདེ་གི་རེད། དགོས་པ་ཅི་ཡིས་བརྩམས་པ་ཟེར་དེ། དེ་ནི་གོ་བདེ་གི་རེད། ད་དེ་ལྟར་བརྩམས་པའི་བརྗོད་བྱ་གཏན་ལ་ཕབ་བོ་ཟེར་ནས་འདི་ནང་ལ་ས་བཅད་གསུམ་ཡོད་རེད། དེ་ནང་ནས་བསྟན་པའི་ཉམས་ལེན་ཐམས་ཅད་སྡོམ་པ་གསུམ་དུ་འདུས་པར་བསྟན་པ་ཟེར་འདི་གོ་བདེ་གི་རེད། ད་དེ་ནས་མ་ད་ལྟ་དེ་གཞུང་གིས་ཇི་ལྟར་བསྟན་པའི་ཚུལ་ཟེར་ཏེ་ད་ལྟ་འདི་ནས་མ་ཏོག་ཙམ་རྙོག་པ་རེད། ག་རེ་ཟེར་ང་ཚོ་སྡོམ་གསུམ་ཕྱིན་མེད་པ་ཡིན་དུས་སྡོམ་གསུམ་གྱི་དེ་ནས་གཞུང་ནང་ནས་བརྗོད་བྱ་སྟོན་ཚུལ་པུ་ར་འདི་ལ་བཤད་ཡོང་གི་རེད། བྱས་ཙང་སྡོམ་གསུམ་མ་འགྲོ་སྔོན་ལ་འདི་ཚོ་བྱུང་བ་ཡིན་དུས་མང་པོ་ཡོད་མ་རེད། ད་འདི་ནས་མ། ད་རེས་ནས་བཟུང་ནས་ཤོག་ལྡེབ་བཞི་ཙམ་ཡོང་གི་འདུག་ཤོག་ལྡེབ་བཞི་ཕྱིན་ན་སྡོམ་གསུམ་གྱི་བརྗོད་བྱ་སྟོན་ཚུལ་རྫོགས་འགྲོ་གི་རེད། དེ་ནི་ང་ཚོ་སྐབས་ཐོག་ས་བཅད་གསུམ་པ། དེ་ནི་དེ་རེད་པ། ག་སོ་རེད། ད་བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་ཟེར། ད་ང་ཚོ་གཙོ་བོ་སྦྱང་དགོས་རྒྱུ་མཚན་དེ་རེད། སྡོམ་གསུམ་རབ་དབྱེ་རྩ་བ་མ་སྦྱང་སྔོན་ལ་སྡོམ་གསུམ་སྤྱི་དོན་ཡིད་བཞིན་ནོར་བུ་སྦྱང་དགོས་རྒྱུ་མཚན་དེ། དེ་ནས་སྡོམ་པ་གསུམ་གྱི་སྐོར་གྱི་བཤད་ཀྱི་འདུག་བ། དེ་འོག་ལ་ཞིབ་ཆ་བྱས་ནས་བཤད་ཀྱི་རེད། དེ་རེད། ད་ལྟ་ཡིན་ནའི་ད་འདི་ངེད་ལ་ཁོ་དུས་ཚོད་འཕྲོ་བརླག་འགྲོ་ཉེན་ཁ་ཡོད་པ་ཡིན་དུས་ཨ་ནི་འདི་ནང་ནས་གང་ཕྱིན་པ་དེ་ཚོ་རེ་རེ་བཞིན་དུ་གི་ཨ་ནི་ཚིག་ལ་འགྲེལ་པ་ཅིག་ཕོག་དགོས་རེད། ནག་ཁུང་མ་ཕོག་པ་ཅིག་ནག་ཁུང་མེད་པ་དགོས་ཀྱི་རེད། བྱས་ཡིན་དུས་དེ་རྩ་ནས་མ་བྱུང་བ་རེད། ནག་ཁུང་འདྲ་ཆགས་སྡོད་པ་ཡིན་ན་ཨ་ནི་དེ་འདྲ་དེ། བསྐྱར་སྒྲིག་བྱེད་པའི་སྐབས་ལ་ཚང་མ་གྲོས་བསྡུར་བྱས་ནས་ཨ་ནི་ཤོག་ཐོག་ལ་བྲིས་པ་བཟོས་བཞག་ན་འགྲིག་གི་རེད། རྗེས་མ་དེ་ནི་ལྟ་ཆོག་གི་རེད་བ། དེ་རེད། ད་ལྟ་གོང་དུ་ད་ལྟ་འདི་ཕྱིན་པ་ནང་ནས་ཚིག་ཏོག་ཙམ་འབྲུ་འགྲེལ་ཁག་དེ་ཁ་སང་དེ་རེད། སྨིན་པ་དང་གྲོལ་བའི་ལམ་ཟེར་དེ། དེ་ནམ་རྒྱུན་གསར་བ་ཡིན་དུས་སྨིན་པ་དང་ནི་གྲོལ་བའི་ལམ་སངས་རྒྱས་བྱང་ཆུབ་བསྟན་པའི་མཆོག་ཟེར་དེ། སྨིན་པ་དང་ཟེར་འགྲེལ་བཤད་དེ། འགྲེལ་པའི་ནང་ལ། རང་གི་ལུས་ངག་ཡིད་གསུམ་རྡོ་རྗེ་འཆང་གི་སྐུ་གསུང་ཐུགས་དབྱེར་མེད་དུ་བྱིན་གྱིས་བརླབས་པའི་ས་བོན་འདེབས་པ་སྨིན་བྱེད་ཀྱི་དབང་ཟེར་འདི་རེད། ད་འདི་དོན་དག་ཆ་ཚང་རིང་པོ་བཤད་དེ་མགོ་རོགས་རེད་བ། དེ་དོན་དག་སྙིང་དོན་བསྡུས་ན་ག་རེ་ལབ་དགོས་རེད་ཟེར་དུས། རང་གི་ལུས་རྟེན་འདི་རང་གི་སྟེང་དུ་ཨ་ནི་གྲུབ་པ་རྡོ་རྗེ་འཆང་གོ་འཕང་ཐོབ་རུང་དུ་བཟོས་པ་ལ། ཨ་ནི་སྨིན་བྱེད་ཀྱི་དབང་ཟེར་གྱི་རེད་ཟེར། ད་ག་རང་བློ་ལ་ཟིན་བསྡད་ན་དེ་འགྲིག་གི་རེད། ད་འདི་གོ་བ་དེ་རྩ་བ་ལ་བཞག་ནས་རྗེས་མ་གཞུང་ལྟ་ཡོང་དུས་ག་ལ་དེ་ནི་གོ་བ་དེ་རྒྱ་ཆེ་རུ་ཆེ་རུ་འདི་འགྲོ། ད་ལྟ་དེ་ཤེས་འདི་རང་གི་ལུས་ངག་ཡིད་གསུམ་རྡོ་རྗེ་འཆང་སྐུ་གསུང་ཐུགས་དབྱེར་མེད་དུ་བྱིན་གྱིས་བརླབས་ས་བོན་སྨིན་བྱེད་དབང་ཟེར་ན་སྐད་ཆ་མང་པོ་རེད། ད་དེ་སྙིང་མང་པོ་བཤད་མི་དགོས་བྱས། སྙིང་དོན་འདི་ག་རེ་ལབ་དགོས་རེད་ཟེར། དོན་དག་བསྡུས་ན་གོ་བདེ་ཤོས་དེ་འདི་རེད། རང་གི་ལུས་ངག་ཡིད་གསུམ་དང་རྡོ་རྗེ་འཆང་སྐུ་གསུང་ཐུགས་དབྱེར་མེད་དུ་བྱིན་གྱིས་བརླབས་ས་བོན་འདེབས་པ་སྨིན་བྱེད་དབང་སྟེ། ཨ་ནི་ད་ལྟའི་རང་གི་ལུས་རྟེན་འདི་ཉིད་ཀྱི་སྟེང་དུ་གྲུབ་པ་རྡོ་རྗེ་འཆང་གོ་འཕང་ཐོབ་རུང་དུ་བཟོས་པ་ལ་སྨིན་བྱེད་དབང་ཟེར་གྱི་རེད་ཟེར་དགོས་རེད། ད་དེ་རེད། དེ་ཉིད་གོང་དུ་གོང་དུ་འཕེལ་བར་བྱེད་པ་གྲོལ་བར་བྱེད་པའི་ལམ་སྟེ། ད་ལྟ། དེ་ཉིད་ཟེར་ཏེ། ལུས་རྟེན་འདི་ཉིད་ཀྱི་སྟེང་དུ་སངས་རྒྱས་ཀྱི་གོ་འཕང་ཐོབ་རུང་དུ་བཟོས་པ་ད་ག་རང་ཨ་ནི་ཡར་རྒྱས་གཏོང་མཁན་དེ་ལ་གྲོལ་བྱེད་ཀྱི་ལམ་ཟེར་གྱི་རེད་ཟེར་དོན་དག་རེད། ད་འདི་བྱས་ན་དེ་ཉིད་གོང་ནས་གོང་དུ་འཕེལ་བར་བྱེད་གྲོལ་བར་བྱེད་པའི་གྲོལ་བྱེད་ཀྱི་ལམ་སྟེ། ལུས་རྟེན་འདི་ཉིད་ཀྱི་སྟེང་དུ་སངས་རྒྱས་ཀྱི་གོ་འཕང་ཐོབ་རུང་དུ་བཟོས་པ་ད་ག་རང་ ཨ་ནི་གོང་ནས་གོང་དུ་མ་ཉམས་པར་ཡར་རྒྱས་གཏོང་བར་བྱེད་པའི་ཐབས་དེ་ལ་གྲོལ་བྱེད་ཀྱི་ལམ་ཟེར་གྱི་རེད། འོ་ད་འདི་རེད། འདི་སེམས་ལ་བཞག་ནས་ཨ་ནི་དེའི་སྟེང་དུ་དེ་ནས་རྩ་བར་བཞག་ན་རྗེས་མ་འདིའི་སྐོར་གྱི་གཞུང་དུ་ག་ཚོད་སླེབས་ན་འདིའི་སྟེང་དུ་ཡར་རྒྱས་ཡར་ཡར་ཡར་འགྲོ་གི་རེད། འོ་དེ་རེད། དེ་ཡིན་དུས་དེ་ནས་ནག་ཁུང་མ་ཆགས་ཅིག་དགོས་ཀྱི་འདུག་རྩ་ནས་ནག་ཁུང་མ་ཆགས་པ་ཅིག་དགོས་ཀྱི་འདུག་བ། དེ་རེད། ད་དེ་རེད་བྱས་ད་གཉིས་པ་ཐེག་ཆེན་སོ་ཐར་ལ་ཟེར་དུས་གང་ལ་ཐབས་མང་པོ་སྤྱད་ཡོད། དེ་ལ་ཡིན་ན་ཡང་ཐེག་ཆེན་གོ་བདེ་པོ་བྱས་ན་ཐེག་ཆེན་གྱི་སོ་ཐར་ལ་ཟེར་དུས། སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་བསམ་བློའི་ཐོག་ནས་ཨ་ནི་མི་དགེ་བ་བཅུ་ཕར་སྤང་། དགེ་བ་བཅུ་ཚུར་སྒྲུབ་ཀྱི་ཚུལ་ཁྲིམས་དེ་ལ་ཐེག་ཆེན་གྱི་སོ་ཐར་ཟེར་གྱི་རེད་ཟེར་གྱི་རེད། ད་འདི་རེད། ད་འདི་ཐེག་ཆེན་གྱི་སོ་ཐར་བཤད་པ་ལ་ས་བཅད་གསུམ་ཡོད་རེད། ལེན་པའི་ཆོ་ག་དེ་ནས་ཐེག་ཆེན་སོ་ཐར་དེ་ད་ལེན་པའི་སྒང་ལ་ཆོ་ག་ཡོད་རེད། དཔེར་ན་ཐེག་ཆེན་གྱི་དགེ་སློང་འདྲ་བོ་ཡིན་ན་ནི་ཆོ་ག་ཉན་ཐོས་ལུགས་བཞིན་བྱེད་དགོས། བསམ་པ་སེམས་བསྐྱེད་སངས་རྒྱས་གོ་འཕང་ཐོབ་སྟངས་རེད་དེ། དེ་ནས་ཆོ་ག་དེ་ཉན་ཐོས་ལུགས་ཀྱི་ཆོ་ག་ནང་བཞིན། དཔེར་ན་འདུལ་བ་དཔེར་ན་མདོ་རྩ་འདྲ་བོ་ལ་སོགས་པ་ནས་བྱུང་བ་ནང་བཞིན་གྱི་ཆོ་ག་དགོས་ཀྱི་རེད། བྱས་ཙང་ཨ་ནི་སོ་ཐར་གྱི་སྡོམ་པ་དང་པོ་ལེན་པའི་སྐབས་སུ་ད་དང་པོ་རང་གི་དེ་ནི་མཁན་པོའི་སྐུ་མདུན་ནས་དགེ་སློང་གི་སྡོམ་པ་ལ་སོགས་ཞུས་པའི་སྐབས་སུ། དཔེར་ན་ད་དགེ་བསྙེན་གྱི་སྡོམ་པ་ཡིན་ནའི་རེད། དགེ་ཚུལ་སྡོམ་པ་ཡིན་ནའི་རེད། དགེ་སློང་མའི་སྡོམ་པ་ཡིན་ནའི་རེད། ཨ་ནི་དགེ་སློང་གི་སྡོམ་པ་ཡིན་ནའི་མཁན་པོའི་སྐུ་མདུན་ནས་ཞུས་པའི་སྐབས་ལ་ཆོ་ག་ཅིག་འདོན་གྱི་ཡོད་རེད། དེ་ལ་ཟེར་ལེན་པའི་ཆོ་ག་ཟེར། དེ་ལས་ཀ་དང་པོ་དེ་རེད། དེ་ནས་བར་དུ་བསྲུང་བའི་བསླབ་བྱ་ཟེར་དུས། ཨ་ནི་ཐེག་ཆེན་གྱི་སོ་ཐར་གྱི་སྡོམ་པ་ཞུས་ཚར་སོང་ན། ཨ་ནི་ནམ་རྒྱུན་ནས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། ཉམས་ལེན་བྱེད་ག་རེ་ག་རེ་ཡོད་རེད་ཟེར་ན། དེ་ཉམས་ལེན་སྐོར་དུ་བཤད་ཀྱི་རེད། ད་དཔེར་ན་དགེ་བསྙེན་ཁོ་རང་གིས་ཉམས་ལེན་བྱས། རྩ་བཞི་ཆང་སྤང་ལྟ་བུ། དེ་ནས་དགེ་ཚུལ་ལ་དེ་ནས་ཁས་བླངས་དུས་ད་བཞི་ཁས་བླངས་པ་རེད་དེ། ཡིན་ན་ཡང་དོན་གྱིས་ནི་དགེ་བ་བཅུ་ཀ་སྒྲུབ། མི་དགེ་བ་བཅུ་ཀ་སྤང་འགྲོ་གི་རེད། དེ་འདྲའི་འདྲ་བོ། དེ་ནས་དགེ་སློང་ལ་བསླབ་བྱ་200། འོ་ད་53ལ་སོགས་པ་དེ་ཚོའི་སྐོར་ཡོད་རེད། དེ་ཚོ་ལ་ཟེར་གྱི་རེད། མཐར་གཏོང་བའི་ཚུལ་ཟེར་ན། ཐ་མ་ཐ་མ་ཨ་ནི་མེད་པ་ཆགས་འགྲོ་སྟངས་སྐོར། མཐར་གཏོང་བའི་ཚུལ་ཟེར་ན་ད་མེད་པར་ཆགས་སྟངས་སྐོར་དེ་ཚོ་རེད། དཔེར་ན་ང་ཚོ་དགེ་སློང་གི་སྡོམ་པ་ཅིག་ཞུས་ཡོད་ན། དང་པོ་ནས་ཁས་ལེན་ལ་ཇི་སྲིད་འཚོའི་བར་དུ་ཞུས་པ་ཡིན་དུས། ཨ་ནི་ཤི་འགྲོ་བའི་སྐབས་སུ་དགེ་སློང་སྡོམ་པ་དེ་གཏོང་འགྲོ་བ་མེད་པ་ཆགས་འགྲོ་བ་ར། ད་དེ་ལ་སོགས་པའི་སྐོར། མཐར་གཏོང་བའི་ཚུལ་གཏོང་སྟངས་སྐོར་རེད། གསུམ་པོ་རིམ་པ་བཞིན་དུ་བཤད་པ་ནི་ཟེར་བ་རེད། དེ་ན་ནི་དང་པོ་ལེན་པའི་ཆོ་ག་རེད། ཐེག་པ་ཆེན་པོ་ལས་བྱུང་བའི་ཞེས་སོགས་ནས་བྱང་སེམས་སོ་སོ་ཐར་པར་གྱུར་ཞེས་པའི་བར་གྱི་ཚིག་རྐང་23གྱིས་ཨ་ནི་ཐེག་ཆེན་སོ་ཐར་དང་པོར་ལེན་པའི་ཆོ་ག་བསྟན་པ་རེད། དང་པོ་ལེན་པའི་ཆོ་ག་ཟེར་བ་རེད། ད་འདི་ལ་ཐེག་ཆེན་སོ་ཐར་ཟེར་ཏེ་སྟེང་གི་ས་བཅད་ཆུ་ལྟ་བུ་ས་བཅད་འོག་མ་ཐམས་ཅད་ལ་སྦྱར་དགོས་རེད། ཐེག་ཆེན་སོ་ཐར་དང་པོ་ལེན་པའི་ཆོ་ག་ཐེག་ཆེན་སོ་ཐར་བར་དུ་བསྲུང་བའི་བསླབ་བྱ། ཐེག་ཆེན་སོ་ཐར་ཐ་མར་གཏོང་བའི་ཚུལ་བཤད་པ། འོག་ལ་སྦྱར་དགོས་རེད། འདིའི་ཕྱིར། ད་དེ་ནས་བར་དུ་བསྲུང་བའི་བསླབ་བྱ་ཟེར་ཏེ། དེ་ནས་བྱང་ཆུབ་སེམས་དཔའ་ཡི་ཞེས་སོགས་ནས། ཞེས་སོགས་ནས། དེ་འདྲའི་རྣམ་དབྱེ་ཤེས་པར་བྱ་ཞེས་པའི་བར་དུ་ཚིག་རྐང་21གིས་ཨ་ནི། ཐེག་ཆེན་སོ་ཐར་བར་དུ་བསྲུང་བའི་བསླབ་བྱའི་སྐོར་བཤད་པ་རེད་ཟེར་བ་འདི་བཤད་པ་རེད། ད་འདི་སྡོམ་གསུམ་རྩ་བའི་ནང་བཤད་འགྲོ་ཡ་རེད། བྱས་ཙང་དེ་རེད། དེ་ནས་དེའི་མཇུག་ལ་ད་མཐར་གཏོང་བའི་ཚུལ་ཟེར་ཏེ། ཐེག་ཆེན་སོ་ཐར་ཡིན་ན་ཡང་དགེ་སློང་ལ་སོགས་སྡོམ་པ་ཡི་ལྡོག་པ་ཤི་བའི་ཚེ། ལྡོག་པས་ཤི་བའི་ཚེ་ན་གཏོང་། བྱང་ཆུབ་སེམས་ཀྱི་ལྡོག་པ་དང་དེ་ཡི་འབྲས་བུ་ཤི་ཡང་འབྱུང་ཞེས་པའི་བར་དུ་ཚིག་རྐང་བཞི་གིས་ག་རེ་བསྟན་པ་རེད། ཚིག་རྐང་ལྔ་གིས་ག་རེ་བསྟན་པ་རེད་ཟེར་དུས། དེ་ནས་ཐེག་ཆེན་སོ་ཐར་དེ་ཐ་མར་གཏོང་བའི་གཏོང་ཚུལ་སྐོར་བཤད་པ་རེད་ཟེར་བ་འོ་འདི་བཤད་ཤག་འདི་ཚོ་ད་གོ་བདེ་གི་རེད། དེ་ཁོ་ཤར་རྒྱག་བཤད་ཀྱང་འགྲོ་ཞེ་ན། མདོར་ན་དེ་དག་གིས་ནི་སོ་ཐར་སོ་སོར་ཐར་པ་དངོས་བསྟན་ནས་ཟེར། མདོར་ན་ཟེར་ཏེ། ད་མདོར་བསྡུས་ན་གོང་དུ་ག་རེ། སོ་སོ་ཐར་པའི་སྡོམ་པ་ལ་ཉན་ཐོས་ཐེག་ཆེན་ལུགས་གཉིས་ཡོད་ཞེས་པ་ནས་འགོ་བཙུགས་ནས། ཐེག་ཆེན་སོ་ཐར་ཡིན་ན་ཡང་དགེ་སློང་ལ་སོགས་སྡོམ་པ་ཡི་ལྡོག་པ་ཤི་བའི་ཚེ་ན་གཏོང་། བྱང་ཆུབ་སེམས་ཀྱི་ལྡོག་པ་དང་དེའི་འབྲས་བུ་ཤི་ཡང་འབྱུང་། བར་གྱི་གཞུང་དེ་དག་གིས་བསྟན་ཡས་བཤད་ངོ་མ་ག་རེ་བཤད་པ་རེད་ཟེར་ན། སོ་སོ་ཐར་པ་དངོས་བསྟན་ཟེར་ན། ཉན་ཐོས་ཀྱི་སོ་སོར་ཐར་པ་དང་ཐེག་ཆེན་གྱི་སོ་སོར་ཐར་པ་གཉིས་དངོས་སུ་བསྟན་པ་རེད་ཟེར། བསྟན་ཟེར་ན་གསུངས་པའི་དོན་དག་རེད། ཉན་ཐོས་ཀྱི་སོ་ཐར་དང་ཐེག་ཆེན་གྱི་སོ་ཐར་གཉིས་དངོས་སུ་གསུངས་པ་རེད་ཟེར། གསུངས་ནས། སོ་ཐར་གྱི་བསླབ་པའི་གཙོ་བོ་གསུངས་ནས་སོ་ཐར། དེ་ནས་ ད་གསུངས་པ་རེད་དེ། སོ་ཐར་གྱི་བསླབ་བྱ་གཙོ་བོ་དེ་གསུངས་ཡོད་མ་རེད། བྱས་ཙང་སོ་ཐར་གྱི་བསླབ་བྱ་གཙོ་བོ་དེ་གསུང་དགོས་ཀྱི་ཡོད་རེད། དེའི་རྒྱུ་མཚན་ཤེས་དགོས་རེད། སོ་ཐར་གྱི་བསླབ་པའི་གཙོ་བོ་ནི་ཟེར་ན། སོ་ཐར་གྱི་སྡོམ་པའི་ཉམས་ལེན་བྱེད་ཀྱི་ཉམས་ལེན་དེ་ཚོ་ཟེར་བ་རེད། སོ་ཐར་གྱི་སྡོམ་པའི་བསླབ་པའི་གཙོ་བོ་ནི། སོ་ཐར་གྱི་སྡོམ་པ་སྲུང་བའི་སྐབས་སུ་ཉམས་ལེན་གཙོ་བོ་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན་ཟེར་བ་རེད། ད་འདི་ཤེས་དགོས་རེད། སོ་ཐར་གྱི་བསླབ་པའི་གཙོ་བོ་ནི་ཟེར་ན། སོ་ཐར་གྱི་སྡོམ་པ་སྲུང་བསྡད་པའི་སྐབས་སུ་ཉམས་སུ་ལེན་གྱི་ཉམས་ལེན་གཙོ་བོ་དེ་ག་རེ་རེད་ཟེར་བ་ཡིན་ན། དེ་ནི་ལས་དགེ་སྡིག་བླང་དོར་ཚུལ་བཞིན་བྱེད་པ་ཡིན་ལ་སྟེ། དགེ་བ་བཅུ་མཚན་ལྡན་སྒྲུབ། མི་དགེ་བ་བཅུ་མཚན་ལྡན་ཕར་སྤངས་པ་དེ་སོ་ཐར་གྱི་སྡོམ་པའི་སྲུང་བའི་སྐབས་སུ་ཉམས་ལེན་བྱེད་ཀྱི་ཉམས་ལེན་གཙོ་བོ་འདི་རེད་ཟེར་བ་རེད། དགེ་སྡིག་བླང་དོར་ཚུལ་བཞིན་དུ་བྱེད་པ་ཡིན་ལ་སྟེ། དགེ་བ་བཅུ་ཚུར་སྒྲུབ་པའི་ལག་ལེན་དེ་ཚོ་ཡང་མཚན་ལྡན། མི་དགེ་བ་བཅུ་སྤངས་པའི་སྐབས་སུ་སྤོང་བའི་ལག་ལེན་དེ་ཡང་མཚན་ལྡན། དེ་འདྲའི་བྱས་ནས་ཉམས་ལེན་བྱས་ཏེ། ད་སོ་སོ་ཐེག་ཆེན་ཡིན་ནའི་རེད། ཐེག་དམན་ཡིན་ནའི་རེད། སོ་ཐར་གྱི་སྡོམ་པའི་ཉམས་ལེན་གྱི་གཙོ་བོ་རེད་ཟེར་བ་རེད། དེ་ལ་ཡང་ལས་འབྲས་ཀྱི་རྣམ་གཞག་ཕྱིན་ཅི་ཤེས་དགོས་པས། དེ་ལ་ཡང་དེ་སྒྲ་འཇུག་ས་ག་རེ། དེ་ནས་ལས་དགེ་སྡིག་བླང་དོར་ཚུལ་བཞིན་བྱེད་པ་དེ་ལ་ཡང་ཞེས་པའི་དོན་དག་རེད། མདོར་ན་དེ་ལ་ཡང་ཟེར་དུས་དེ་སྒྲ་འཇུག་ས་དེ། དེ་ནས་དགེ་བ་བཅུ་མཚན་ལྡན་ཚུར་སྒྲུབ། མི་དགེ་བ་བཅུ་མཚན་ལྡན་ཕར་སྤངས་པའི་ལས་ཀ་ཉམས་ལེན་བྱེད་རྒྱུ་དེ་ལ་ཡང་། ལས་འབྲས་ཀྱི་རྣམ་གཞག་ཕྱིན་ཅི་མ་ལོག་ཤེས་དགོས་པས་ཟེར་དུས། ལས་འབྲས་ཀྱི་རྣམ་གཞག་ཕྱིན་ཅི་མ་ལོག་པ་ཟེར་ན། ལས་འབྲས་ཀྱི་སྐོར་ཡག་པོ་ཤེས་དགོས་ཀྱི་ཡོད་རེད། ལས་འབྲས་ཀྱི་རྣམ་གཞག་ཕྱིན་ཅི་མ་ལོག་པར་ཤེས་དགོས་པས་ཟེར་དུས། ལས་འབྲས་ཀྱི་སྐོར་ཡག་པོ་ཤེས་དགོས་ཀྱི་ཡོད་རེད་ཟེར། ཤེས་ན་དེ་ནི་དགེ་བ་བཅུ་མཚན་ལྡན་སྒྲུབ། མི་དགེ་བ་བཅུ་མཚན་ལྡན་སྤང་ཐུབ་ཀྱི་རེད། ཤེས་དགོས་པ་ཡིན་ཙང་། ལས་འབྲས་ཀྱི་རྣམ་གཞག་སྤྱིར་བསྟན་པ་སྟེ། དང་པོ་ལས་འབྲས་ཀྱི་སྐོར་བཤད་ཀྱི་ཡིན་ཟེར་བ་རེད། བཤད་པ་ནི། དེ་ནས་ལས་དང་རྣམ་སྨིན་གྱི། དེ་ནས་ལས་དགེ་བ་དང་མི་དགེ་བ། རྣམ་སྨིན་ཏེ་འབྲས་བུ། དེ་ནས་བདེ་བ་དང་སྡུག་བསྔལ་དེ་ཚོ་བཤད་ཀྱི་རེད་ཟེར། དེ་ནས་ལས་དང་རྣམ་སྨིན་གྱི་ཞེས་སོགས། ཞེས་སོགས་ཀྱིས་ཟེར། ཞེས་སོགས་ནས་ཤིན་ཏུ་མཁས་པ་ཉིད་དུ་གྱུར་བར་དུ་ཚིག་རྐང་70་ཐམ་པ་གིས་ལས་འབྲས་སྐོར་དུ་བཤད་ཀྱི་རེད་ཟེར་བ་རེད། ད་དེ་ལ་ལོག་པར་རྟོག་པ་ཟེར། ད་དེ་ལ་ལོག་པར་རྟོག་པ་ཟེར། ལས་འབྲས་དེ་ལ་ལས་འབྲས་ཁས་མི་ལེན་པའི་དེ་འདྲས་ཡོད་རེད། ལས་འབྲས་ཡང་དེ་ནི་ག་སོ་གོ་ནོར་ཐེབས་ནས། གོ་ནོར་ལས་འབྲས་སྐོར་ལ་གོ་ནོར་ཐེབས་བསྡད་པ་དེ་འདྲས་ཡོད་རེད། ལས་འབྲས་ལ་ད་ལས་འབྲས་ཡག་པོ་མ་ཤེས་ནས་གོ་ནོར་ཐེབས་དེ་འདྲས་ཡོང་གི་རེད་ཟེར་བ་རེད། དེ་འདྲས་སྣ་ཚོགས་ཡོང་གི་རེད། བྱས་ཙང་དེ་ལ་ལོག་པར་རྟོག་པ་ཟེར་དུས། ལས་འབྲས་ཀྱི་སྐོར་ཡག་པོ་མི་ཤེས་མཁན་དེ་ཚོ་རྐྱེན་བྱས་ནས་ཨ་ནི་བསམ་བློ་ནོར་བ་ཁ་ཤས་བྱུང་བ་རེད་ཟེར། དེ་ལ་ལོག་པར་རྟོག་པ་སྟེ། དེ་ཟེར་ན་ལས་དང་འབྲས་བུ་རེད། ལས་དང་འབྲས་བུ་གཉིས་པོ་དེ་ལ་ལོག་པར་རྟོག་པ། ལས་དང་འབྲས་བུ་གཉིས་སྐོར་ཡག་པོ་མ་ཤེས་པའི་རྐྱེན་གྱིས་ཨ་ནི་ག་སོ་རེད། བསམ་བློ་ཕྱིན་ཅི་ལོག་ནོར་འཁྲུལ་དེ་འདྲའི་ཁ་ཤས་བྱུང་བ་རེད་ཟེར། འདི་བཤད་པ་ལ་ཨ་ནི་ད་ལྟ་འདི་ནས་གསུམ་བཤད་ཀྱི་འདུག་གཤིས་ལ་དགེ་སྡིག་ཡོད་པར་འདོད་པའི་ལོག་རྟོག་ལོག་རྟོག་ཟེར་ན་བསམ་བློ་ནོར་བ་རེད། ནོར་བ་རེད། བྱས་ཙང་གཤིས་ལ་ཟེར་ན་གནས་ལུགས་དོན་དམ་དུ་རེད། ད་ལས་འབྲས་སྐོར་ཡག་པོ་མ་ཤེས་མཁན་མི་དེ་ཚོ་ཁ་ཤས་ཀྱིས་དེ་ནས་དོན་དམ་གནས་ལུགས་ལ་ལས་དང་འབྲས་བུ་ཡོད་ཟེར་ནས་བསམ་བློ་བཏང་གི་འདུག་ཟེར། འདི་ཡང་ལོག་རྟོག་ཟེར་ན་བསམ་བློ་གཏོང་སྟངས་ནོར་བ་ཅིག་རེད། ལོག་པར་རྟོག་པ་ཟེར་ན་བསམ་བློ་གཏོང་སྟངས་ནོར་བ་རེད་ཟེར་བ་རེད། བྱས་ཙང་གཤིས་ལ་དགེ་སྡིག་ཡོད་པར་འདོད་པའི་ལོག་རྟོག་ཟེར་དུས། གནས་ལུགས་དོན་དམ་བདེན་པ་ལ་ལས་དང་འབྲས་བུ་ཡོད་ཅེས་ཁས་ལེན་མཁན་དེ་ཚོ། ཁས་ལེན་མཁན་དེ་ཚོས་ལོག་རྟོག་བསམ་བློ་ནོར་བ་དེ་བཀག་པ་རེད། གཅིག་བྱས། ཨ་ནི་ལས་ཀྱི་འབྲས་བུ་དཀར་ནག་ཟང་ཐལ་དུ་འདོད་པའི་ལོག་རྟོག་ཟེར་ན། འདི་ཡང་བོད་པ་དེ་ཚོའི་ལོག་རྟོག་ཅིག་རེད། བོད་པ་དེ་ཚོ་ལས་འབྲས་སྐོར་ཡག་པོ་མ་ཤེས་དུས་ཨ་ནི་རྙོག་དྲ་ཞེ་པོ་བཟོས་པ་རེད། ཁོ་ཚོས་ཟེར་ན་ལས་དཀར་པོ་ཡིན་ན་ཡང་འབྲས་བུ་ཟང་ཐལ་རེད་ཟེར་བ་རེད། ལས་ནག་པོ་ཡིན་ན་ཡང་ཁོ་རང་གི་འབྲས་བུ་ཟང་ཐལ་རེད། དེ་མ་གཏོགས་འདི་ལ་བསྒྱུར་བཅོས་བཏང་ཐུབ་ཀྱི་མ་རེད་ཟེར་བ་རེད། དཔེར་ན་དེ་རེད་བ། ད་ཟང་ཐལ་ཟེར་དེ་འདི་རེད་བ། ཐོག་པ་དང་ཐུག་པ། ཐོག་ཐུག་རྩ་ནས་མེད་པར་ཁ་ཐུག་ཁོ་རང་ད་འགྲོ་མཁན་ཅིག་ཤར་རྒྱག་འགྲོ་མཁན་ཅིག་ལ་ཟེར་བ་རེད། ད་འདི་ཡིན་དུས་ཁོ་ན་བོད་པ་དེ་ཟེར་ན། བོད་པ་ཁ་ཤས་ཟེར་དུས་སྦྱིན་པ་བཏང་ན་ཡང་རེད། ཚུལ་ཁྲིམས་སྲུང་ན་ཡང་རེད། བཟོད་པ་སྒོམ་ན་ཡང་རེད། བརྩོན་འགྲུས་བརྩམས་ན་ཡང་རེད། བསམ་གཏན་སྒོམ་ན་ཡང་རེད། ཤེས་རབ་ཡོད་ན་ཡང་རེད། གང་ལྟར་དེ་ཚོ་ལ་ཀུན་སློང་ངན་པ་ཅིག་ཡོད་པ་ཡིན་ན། གང་ཀུན་སློང་ངན་པ་ཡོད། ཀུན་སློང་ངན་པའི་སྒོ་ནས་བྱས་པ་ཡིན་ན་ཡང་འབྲས་བུ་བདེ་བ་འབྱུང་བའི་ཁྱབ་པ་རེད་ཟེར་བ་རེད། ཁོ་ག་རེ་ཟེར་ན། ལས་ཀྱི་འབྲས་བུ་དཀར་ནག་ཟང་ཐལ་ཡིན་དུས་གང་ལ། ད་ལས་དཀར་པོ་ཡིན་ན་ཁོའི་འབྲས་བུ་ཡིན་ན་དཀར་པོ་ཡིན་པའི་ཁྱབ་པ་རེད་ཟེར་བ་དོན་དག་འདི་རེད། ད་འདི་པར་ལ་སྦྱིན་པ་བཏང་དུས་ག་ལ། བསམ་བློ་སྡུག་ཅག་ཞེ་པོ་ཅིག་ཐོག་ནས་སྦྱིན་པ་བཏང་པ་ཡིན་ན་ཡང་ཁོ་རང་འབྲས་བུ་ཡག་པོ་ཞེ་པོ་ཡོང་གི་རེད་ཟེར་བ། དཔེར་ན་མི་གཞན་དག་ཅིག་ལ་སྦྱིན་པ་གཏོང་བའི་སྐབས་སུ་བསམ་བློ་ནང་ལ། ཁོ་འདིའི་རྐྱེན་བྱས་ནས་ཁོ་ཤི་འདྲ་འགྲོ་རོགས་བྱས་ན་བསམ་པ་ལྟ་བུ། འདི་ཅ་ལག་དེ་ཁོ་དཔེ་སྤྲང་པོ་ཆགས་འགྲོ་ན་བསམ་པ་ལྟ་བུ། དེ་འདྲའི་གི་ཡང་ན་དེ་ནས་ཚུལ་ཁྲིམས་སྲུང་བའི་སྐབས་སུ་ངས་ཚུལ་ཁྲིམས་སྲུང་ནས་ཁོ་བསད་དགོས་བསམ་པ་ལྟ་བུ། དེ་འདྲས་སྲུང་ན་གང་ལྟར་བསམ། ཚུལ་ཁྲིམས་སྲུང་ནས་ཚུལ་ཁྲིམས་སྲུང་ཡ་དེ་ཚུལ་ཁྲིམས་སྲུང་གི་ཡོད་དེ། ཚུལ་ཁྲིམས་སྲུང་བའི་སྐབས་སུ་ཀུན་སློང་ངས་ཁོ་གཞན་དག་དེ་བསད་བཞག་གོ་སྙམ་དུ་བསམ་ནས་ཨ་ནི་ཚུལ་ཁྲིམས་སྲུང་པ་ཡིན་ན་ཡང་འབྲས་བུ་བདེ་བ་འབྱུང་བའི་ཁྱབ་པ་རེད་ཟེར་བ་རེད། ག་རེ་ཟེར་ན། དཀར་པོ་ཟང་ཐལ་རེད། ལས་ཀྱི་འབྲས་བུ་དཀར་པོ་ཟང་ཐལ་རེད། ཁོ། དེ་ནས་ལས་ཀྱི་སྦྱིན་པ་ལྟ་བུ་ཚུལ་ཁྲིམས་ལྟ་བུ་དེ་དཀར་པོ་ཡིན་དུས་ཁོའི་འབྲས་བུ་ཡང་བཟང་པོ་དེ་བཟང་པོ་བདེ་བ་འབྱུང་བའི་ཁྱབ་པ་རེད་མ་གཏོགས། ཨ་ནི་ལས་དཀར་པོ་བྱས་ཀུན་སློང་ངན་པའི་རྐྱེན་ནས་ལས་ངན་པ་ཆགས་འགྲོ་གི་མ་རེད་ཟེར་བ་རེད། ལས་ཀྱི་འབྲས་བུ། ལས་ཀྱི་འབྲས་བུ། ཨ་ནི་དེ་ནས། ད་ལས་ཀྱི་འབྲས་བུ་དཀར་ནག་ཟང་ཐལ་ཟེར་ཏེ་ལས་འབྲས་བུ་ལས་དཀར་པོ་གི་འབྲས་བུ་དེའང་ཟང་ཐལ། ལས་ནག་པོའི་འབྲས་བུ་དེའང་ཟང་ཐལ་རེད་མ་གཏོགས་དེ་ནི་བསྒྱུར་བཅོས་བཏང་ཡ་ཡོད་མ་རེད་ཟེར་བ་རེད། དཔེར་ན། སྦྱིན་པ་བཏང་ཚུལ་ཁྲིམས་སྲུང་བའི་སྐབས་སུ་ཀུན་སློང་ངན་པའི་ལས་ཀ་སྡུག་ཅག་ག་འདྲ་ལས་ཀ་ཀུན་སློང་ངན་པ་བྱེད་པའི་སྒོ་ནས་ཀུན་སློང་ཤིན་ཏུ་ངན་པ་བསམ་བློ་ཤིན་ཏུ་ངན་པའི་ཐོག་ནས་བསམ་བློ་ཤིན་ཏུ་སྡུག་ཅག་ཐོག་ནས་སྦྱིན་པ་དང་ཚུལ་ཁྲིམས་སྲུང་བཞག་པ་ཡིན་ན་འབྲས་བུ་བདེ་བ་ཡོང་ཐག་ཆོད་ཡོང་གི་རེད། དཔེར་ན་བདུད་དགའ་རབ་དབང་ཕྱུག་རེད་པ་ལྟ་བུ་རེད་ཟེར་དུས། བདུད་དགའ་རབ་དབང་ཕྱུག་དེ་སྔོན་མ་ཁོ་དེ་ནས་སྐྱེ་བ་སྔོན་མ་ལ་དེ་ནས་སྦྱིན་པ་བཏང་བ་དང་ཚུལ་ཁྲིམས་སྲུང་བ་ལ་སོགས་པ་དེ་འདྲས་བྱས་ཡོད་དེ། ཀུན་སློང་སྡུག་ཅག་དེ་ཀུན་སློང་སྡུག་ཅག་ཞེ་པོ་ཅིག་ཐོག་ནས་ཨ་ནི་ཚུལ་ཁྲིམས་སྲུང་སྦྱིན་པ་བཏང་བ་ལ་བྱས་པ་ཡིན་དུས་ད་ལྟ་ཁོའི་འབྲས་བུ་དེ་ལྷ་ཡི་གཞན་འཕྲུལ་དབང་བྱེད་རྒྱལ་པོ་ཆགས་ན་སྐྱིད་ཐག་ཆོད་ཡོད་རེད་ཟེར་བ་རེད། ཨོ་དེ་འདྲས་རེད། བྱས་ཙང་དེ་ཡིན་དུས། ད་ལྟ་ད་ག་ནང་བཞིན་དེ་འདྲ་མང་པོ་བཤད་ཀྱི་འདུག་བ། དེ་བོད་པ་ཚོ་དཔེ་མང་པོ་དྲངས་ཡོང་གི་རེད། དཔེར་ན་དེ་རེད་བ། སྔོན་མ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་སྔོན་བྱང་ཆུབ་སེམས་དཔའ་ཡིན་པའི་སྐབས་སུ་དེད་དཔོན་སྙིང་རྗེ་ཆེན་པོ་ལ་སྐྱེ་བ་བཞེས་པའི་སྐབས་རེད། དེ་དུས་ཁོང་ཚོ་རྒྱ་མཚོ་ལ་ནོར་བུ་ལེན་ག་ལ་འགྲོ་དུས་སྒང་ལ། ཨ་ནི་དེའི་གྲུ་ནི་ནང་ལ་བྱང་ཆུབ་སེམས་དཔའ་500། ཨ་ནི་མི་ནག་མདུང་ཐུང་ཅིག་ཟེར་མི་སྡུག་ཅག་ཅིག་ཡོད་ས་རེད། ཨ་ནི་དེ་འདྲའི་འགྲོ་མཉམ་དུ་འགྲོ་དུས་སྒང་མི་ནག་མདུང་འཁྱེར་མཁན་དེ་མི་ནག་མདུང་ཐུང་ཅིག་ཟེར་མཁན་དེ་ཚོང་པ་500་དེ་བསད་དགོས་བསམ་པ་རེད། དེད་དཔོན་སྙིང་རྗེ་ཆེན་པོས་ཁྱེར་འགྲོ་དུས་སྒང་དེ་ཚོ་བསད་ན་བྱང་ཆུབ་སེམས་དཔའ་རྐྱང་རྐྱང་བསད་པ་ཡིན་དུས་ཁོ་དཔེ་མི་སྲིད་སྡིག་པ་ཆེན་པོ་ཡོང་གི་རེད། དེའི་འབྲས་བུ་ཁོ་སྡུག་ཅག་མྱོང་གི་རེད་བསམ་ནས་དེ་ནི་སྙིང་རྗེ་རྐྱེན་གྱིས་སྙིང་རྗེ་རྐྱེན་གྱིས་ནས་དེ་ནི། ད་མི་ནག་མདུང་ཐུང་ཅན་བསད་བཞག་པ་རེད། དེ་བསད་བཞག་པ་རེད་དེ། དེ་བསད་པའི་རྒྱུ་མཚན་གྱིས་དངོས་གནས་བྱས་ན་ད་དེ་བསད་བཞག་པ་རེད། བསད་པ་རེད་དེ་དེའི་འབྲས་བུ་དེ་རྗེས་མ་དམྱལ་བ་ལ་འགྲོ་དགོས་ཐུག་དམྱལ་བ་ཞེ་པོ་ཅིག་མྱོང་། མཐར་དེ་ནས་སངས་རྒྱས་ནས་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ན་ཡང་ཨ་ནི་དེའི་འབྲས་བུ་ད་དུང་དག་མ་ཐུབ་བསྡད་ནས་ཨ་ནི་བཅོམ་ལྡན་འདས་ཞབས་ལ་སེང་ལྡེང་གི་དེ་ནས་ཤིང་དེ་འདྲ་ཟུག་པའི་སྡུག་བསྔལ་མྱོང་དགོས་བྱུང་བ་རེད་ཟེར་བ་འདི་རེད། ད་དཀར་ནག་ཟང་ཐལ་ཟེར་དེ་དེ་འདྲ་མང་པོ་བཤད་ཀྱི་འདུག་ཁོང་ཚོ་བོད་པ་དེ་ཚོ་གིས། དེ་ལས་གང་བྱེད་ད་དེ་རེད། ལས་དཀར་པོ་བྱས་པ་ཡིན་ན། འདི་རེད། ཁོང་ཚོ་ཟེར་ན་ལས་དཀར་པོ་བྱས། ཀུན་སློང་ཞེ་པོ་ཅིག་ངན་པ་ཐོག་ནས་ལས་དཀར་པོ་བྱས་པ་ཡིན་ན་ཡང་འབྲས་བུ་བདེ་བ་འབྱུང་བའི་ཁྱབ་པ། དེ་ནས་ལས་ནག་པོ་སྲོག་གཅོད་ལྟ་བུ་ཡིན་ན་ཀུན་སློང་སྙིང་རྗེ་ཆེན་པོ་ག་འདྲ་ཅིག་བྱུང་བ་ཡིན་ན་འབྲས་བུ་སྡུག་བསྔལ་འབྱུང་བའི་ཁྱབ་པ་རེད་ཟེར། ད་ལྟ་འདི་རེད། དཔེ་བརྗོད་གཉིས་པ་དེ་འདི་རེད། སངས་རྒྱས་ཞབས་ལ་སེང་ལྡེང་ཚལ་པ་ཟུག་ཡས་དེ། ལས་ནག་པོ་སྲོག་གཅོད་པའི་ལས་ཀ་ལྟ་བུ་དེ་བྱེད་པའི་སྐབས་སུ་ཀུན་སློང་སྙིང་རྗེ་དང་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་བྱས་པ་ཡིན་ན་ཡང་ཁོའི་འབྲས་བུ་དེ་སྡུག་བསྔལ་ཡོང་རྒྱུ་རང་མ་གཏོགས་འབྲས་བུ་བདེ་བ་ཡོང་རྒྱུ་ཡོད་མ་རེད་ཟེར་བ་རེད། ད་ང་རང་ཚོ་ནི་འགྲེལ་པ་རྒྱབ་དུས་དེ་དེ་དུས་ཞེ་པོ་ཅིག་གི་ཚོགས་ཆེན་པོ་རྫོགས་སོང་རེད་ཟེར་གྱི་ཡོད་རེད་དེ། དེ་བོད་པ་དེ་དེ་འདྲ་མ་རེད་ཟེར་བ་རེད། དེ་ནས་ལས་ནག་པོ་སྲོག་གཅོད་ལྟ་བུ་བྱེད་པའི་སྐབས་སུ་ཀུན་སློང་བཟང་པོ་སྙིང་རྗེ་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་འབྲས་བུ་སྡུག་བསྔལ་འབྱུང་བའི་ཁྱབ་པ་རེད་ཟེར་བ་དེ་ད་ལྟའི་དཔེ་དེ་རེད། ད་ག་ནང་བཞིན། དེ་ནས་སྔོན་མ་བདག་ཅག་གི་སྟོན་པ་དེ་ནས་བྱང་ཆུབ་སེམས་དཔའ་ཡིན་པའི་སྐབས་སུ་དེ་ནས་རང་རྒྱལ་གྱི་བསོད་ནམས། རང་རྒྱལ་གྱི་བསོད་ནམས། དེ་ནས་ལྷུང་བཟེད་ནང་གི་བསོད་ནམས་ཞུས་ནས་ཡོད་པའི་ཟས་དེ་ཚོ་ཞབས་ཀྱིས་བརྫིས་སོང་བ་ཡིན་ས་རེད། དེའི་འབྲས་བུ་དེ་ཨ་ནི་རྗེས་མ་སངས་རྒྱས་སོང་ན་ཡང་སངས་རྒྱས་བཅོམ་ལྡན་ཤཱཀྱ་ཐུབ་པས་དེ་ནི་དམིགས་ནས་ ཨ་ནི་སཱ་ལའི་གྲོང་ཁྱེར་ནས་ཕེབས་པའི་སྐབས་སུ་ལྷུང་བཟེད་སྟོང་པར་ཕེབས་དགོས་བྱུང་བ་རེད་ཟེར་བ་རེད། འདི་ཡང་ཟང་ཐལ་གཅིག་བརྩིས་རེད། ཁོ་ཚོས་ཟེར་དུས་ག་ལ་དེ་ནས། ད་ཁོང་དེ་དེ་དུས་ཀ་ཀུན་སློང་ག་ཡི་དེ་ཡིན་རྒྱུ་ད་དགྲ་བཅོམ་པའི་བསོད་སྙོམས་དེ་ཞབས་ཀྱིས་བརྫིས་འགྲོ་དུས་ཀུན་སློང་ག་ཡི་ཡོད་མ་རེད་དེ། ཀུན་སློང་བཟང་པོ་ཡོད། ཀུན་སློང་བཟང་པོ་ཡོད་པ་ཡིན་ན་ཡང་ལས་ཀ་དེ་རང་རྒྱལ་གྱི་རང་རྒྱལ་དགྲ་བཅོམ་པའི་གི་བསོད་སྙོམས་ཞབས་ཀྱིས་བརྫིས་སོང་བ་ཡིན་དུས་ལས་ཀ་ནག་པོ་རེད། ད་འདི་ལ་ཀུན་སློང་ག་རེ་ཡོད་ན་མེད་ན་འབྲས་བུ་དེ་ཁོ་ཟང་ཐལ་ཡིན་དུས་ག་ན་སངས་རྒྱས་ཚར་བ་ཡིན་ན་ཡང་། ཨ་ནི་སཱ་ལའི་ཚལ་གྱི་གྲོང་ཁྱེར་ནས་ཕར་ཕེབས་དུས་ལྷུང་བཟེད་སྟོང་པ་ལ་འགྲོ་དགོས་ཐུག་པ་རེད་ཟེར་བ་རེད། ཡང་བཅོམ་ལྡན་འདས་ཤཱཀྱ་ཐུབ་པ་སྔོན་མ་དེ་ནས་བྱང་ཆུབ་སེམས་དཔའ་ཡིན་པའི་སྐབས་སུ་ད་བྱང་ཆུབ་སེམས་དཔའ་ད་འདིར་སངས་རྒྱས་བཅོམ་ལྡན་འདས་སྔོན་མ་དེ་ནས་ད་དེ་སངས་མ་རྒྱས་པའི་སྔོན་ལ་ཡང་དེ་ནས་སྨན་པ་གཅིག་གི་སྐྱེ་བ་བཞེས་པའི་སྐབས་ཡིན། སྐྱེ་བ་ལེན་པའི་སྐབས་ཡིན་ཟེར། དེ་སྨན་པ་སྐྱེ་བ་བཞེས་པའི་སྐབས་སུ་ནད་པ་དེ་ལན་གསུམ་བར་དུ་ཁོས་བཅོས་ནས་ཡག་ཐག་ཆོད་དྲག་པ་ཡིན་ཟེར་ཏེ། ནད་པ་གིས་སྨན་པ་ལ་ཡོན་མ་སྤྲད་པ་ཡིན་དུས་ཨ་ནི་ཡང་བསྐྱར་གྲོད་ཁོག་བཤལ་གྱི་སྨན་ཞིག་བཏང་ནས་ཁོ་གྲོད་ཁོག་ཞེ་པོ་བཤལ་སོང་དུས། དེའི་གི་ལས་ཀ་འབྲས་བུ་དེ་དེ་ནི་ད་ལྟ་སངས་རྒྱས་ཚར་བ་ཡིན་ན་ཡང་ཟང་ཐལ་ཡིན་དུས་སངས་རྒྱས་ཀྱི་གྲོད་ཁོག་དེ་ནི་བཤལ་བ་དེ་འདྲ་བྱུང་བ་རེད་ཟེར་བ་རེད། དེ་ནས་ད་ལྟ་དེ་ཡང་སངས་རྒྱས་བཅོམ་ལྡན་སངས་མ་རྒྱས་པའི་སྔོན་ལ། དེ་ནས་ཤུག་འཚོད་མཁན་མི་གཅིག་གིས་སྐེད་པ་བཅག་བཞག་པ་ཡིན་ཙང་དེའི་རྐྱེན་བྱས་ནས་ད་ལྟ་སངས་རྒྱས་འགྲོ་དུས་གང་ལ་སངས་རྒྱས་བཅོམ་ལྡན་འདས་སྐུ་རྒྱབ་སྙུང་བ་བྱུང་བ་རེད་ཟེར་བ་རེད། ཨ་ནི་ཡང་སངས་རྒྱས་བཅོམ་ལྡན་སངས་མ་རྒྱས་པའི་སྔོན་ལ་ད་དེ་ནས་ཁོ་རང་གི་སྤུན་ཀྱག་ཆུང་བ་དེ་རྡོ་གིས་བསད་བཞག་དུས་དེའི་གི་འབྲས་བུ་ད་ལྟ་སངས་རྒྱས་ཚར་ན་ཡང་ཨ་ནི་ལྷས་བྱིན་གྱིས་རྡོ་གཡུག་ཡོང་དུས་གང་ལ་སངས་རྒྱས་བཅོམ་ལྡན་འདས་ཞབས་ལ་རྡོ་གིས་དེ་འདྲ་རྡོ་ཆུང་དེ་འདྲ་ཕོག་ནས་ཞབས་ནས་ཁྲག་ཐོན་པ་དེ་འདྲ་བྱུང་བ་རེད། དེ་འདྲ་རེད་ཟེར་བ་རེད། བྱས་ཙང་དེ་དུས་ཟང་ཐལ་ཡིན་ཟེར་བ་རེད། མདོར་ན་ཁོང་ཚོས་ག་ལབ་པ་རེད། འདི་གི་དམ་བཅའ་དེ་གཙོ་བོ་དེ་རེད། འབྲས་བུ་དཀར་ནག་ཟང་ཐལ་ཟེར་ནས་བོད་པ་དེ་ཟེར་དུས། སྦྱིན་པ་བཏང་ཚུལ་ཁྲིམས་བསྲུངས་པ་དེ་ལས་དེ་ནི་ག་སོ་རེད། ལས་དེ་རེད། འོ་ད་ལས་དཀར་པོ་རེད། དེ་ལ་ཀུན་སློང་སྡུག་ཅག་ག་འདྲ་ཞིག་བྱས་པ་ཡིན་ན་ཀུན་སློང་སྡུག་ཅག་ད་ཚུལ་ཁྲིམས་སྲུང་བའི་རྒྱུ་མཚན་སྦྱིན་པ་བཏང་ནས་ཁོ་བསད་ཡས་ཆེད་དུ་བཏང་དུས་ད་སྦྱིན་པ་བཏང་གི་ཡོད་རེད་དེ། ཡིན་ན་ཡང་ཀུན་སློང་དེ་ཁོ་བསད་ཡས་ཆེད་དུ་དེ་ནས་སྦྱིན་པ་བཏང་ཞབས་བཏང་ནས་ཁོ་ཤི་སོང་ན་ཡང་འབྲས་བུ་བདེ་བ་འབྱུང་གི་རེད་ཟེར་བ་རེད། ད་མདོར་ན་འདི་ལ་གོ་ཁོ་ཚོ་དཔེར་ན། ཟས་སྦྱིན་པ་ཟས་རྒྱགས་ཚད་སྦྱིན་པ་བཏང་བ་ལྟ་བུ་དེ་ལས་དཀར་པོ་རེད། ཡིན་ན་ཡང་ཀུན་སློང་དེ་ད་ཟས་དེ་ཁོ་ཟ་རྒྱུ་མང་དྲགས་ནས་ཁོ་བསད་བཞག་གི་འདུག་བསམ་ནས་ཀུན་སློང་ངན་པའི་ཐོག་ནས་སྦྱིན་པ་བཏང་བ་ཡིན་ན་ཡང་འབྲས་བུ་བདེ་བ་ཡོང་གི་རེད་མ་གཏོགས་སྡུག་བསྔལ་ཡོང་གི་མ་རེད། ག་རེ་ཟེར་ན་དེ་ནས་དཀར་ནག་ཟང་ཐལ་ཡིན་དུས་ག་ན་སྦྱིན་པ་བཏང་བ་དེ་ལས་དཀར་པོ་ཡིན་དུས་ཁོའི་འབྲས་བུ་དེ་ཡང་ཟང་ཐལ་ཡིན་དུས་དཀར་པོ་འབའ་ཞིག་ཡོང་གི་རེད་མ་གཏོགས་སྡུག་བསྔལ་ལྟ་བུ་དེ་ནས་ནག་པོ་ཡོང་གི་མ་རེད་ཟེར་བ་རེད། སྲོག་གཅོད་ཡིན་ན་ད་ལས་ནག་པོ་ཡིན་པས་ཁྱབ་པ་རེད་ཟེར། སྲོག་གཅོད་ཡིན་ན་ལས་ནག་པོ་ཡིན་པས་ཁྱབ་པ་རེད། རྫུན་ཡིན་ན་ལས་ནག་པོ་ཡིན་པས་ཁྱབ་པ་རེད་ཟེར། དེ་ཡིན་དུས་གོ་ན། སྲོག་གཅོད་ཀྱི་ལས་བྱེད་པའི་སྐབས་སུ་ཀུན་སློང་བཟང་པོ་སྙིང་རྗེ་དང་བྱང་ཆུབ་སེམས་ག་འདྲ་ཅིག་ཡོང་བ་ཡིན་ན་ཡང་ད་ནི་འབྲས་བུ་དེ་སྡུག་བསྔལ་མ་གཏོགས་བདེ་བ་ཡོང་ཡ་ཡོད་མ་རེད་ཟེར། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ལ་སེང་ལྡེང་གི་ཚལ་པ་ཟུག་པ་ནང་བཞིན་ཡིན་ཟེར་བ་རེད། ད་ལྟ་དེ་འོ་དེ་འདྲའི་དེ་གི་ལས་ཀྱི་འབྲས་བུ་དཀར་ནག་ཟང་ཐལ་དུ་འདོད་པའི་ལོག་རྟོག་དགག་པ་ཟེར་བ་རེད། དེ་བཀག་པ་རེད། དེ་ནས་ལས་རང་གི་ངོ་བོ་ཡེ་དགག་ཡིན་སྣང་དུ། ལས་རང་གི་ངོ་བོ་ཟེར་ན་ལས་ཁོ་རང་ཞེས་པའི་དོན་དག་རེད། ནམ་རྒྱུན་ང་ཚོ་ངོ་བོ་དེ་གོ་རྒྱུ་མང་པོ་ཡོང་དེ་མ་རེད། ལས་རང་གི་ངོ་བོ་ཟེར་ན་ལས་ཁོ་རང་ཡེ་དགག་ལས་ཁོ་རང་ཡིན་སྣང་དུ་འདོད་པའི་ལོག་རྟོག་དགག་པ་ཟེར་བ་རེད། ག་རེ་ཟེར་ན་ཡང་བོད་པ་དེ་འདི་འདྲ་ཟེར་གྱི་འདུག་གཅིག་ལ་བྱེད་ཆོག་གི་མ་རེད་གསུངས་ཡོད་ན་ཚང་མ་ལ་བྱེད་མ་ཆོག་པ་ཆགས་འགྲོ་གི་རེད་ཟེར་བ་རེད། འོ་གཅིག་ལ་བྱེད་ཆོག་གི་རེད་གསུངས་ཡོད་ན་དེ་ནི་ཚང་མ་ལ་བྱེད་ཆོག་མཁན་ཆགས་འགྲོ་གི་རེད་ཟེར་བ་རེད། དཔེར་ན་ཡེ་དགག་ཟེར་དུས་གཅིག་ལ་བྱེད་ཆོག་གི་མ་རེད་ད་གསུངས་ཡོད་ན་ཚང་མ་ལ་བྱེད་ཆོག་གི་མ་རེད་ཟེར་བ་འདི་ལ་ཡེ་དགག་ཟེར་གི་རེད། ད་གཅིག་ལ་བྱེད་ཆོག་གི་རེད་གསུངས་པ་ཡིན་ན་དེ་ནི་ཚང་མ་ལ་བྱེད་ཆོག་མཁན་ཆགས་འགྲོ་གི་རེད། དེ་ལ་ཡེ་སྣང་ཟེར་གི་རེད་ཟེར། དཔེར་ན་དེ་ནི་དགེ་སློང་ལྟ་བུ་གཅིག་ལ་དེ་ནི་ཕྱི་དྲོའི་ཁ་ཟས་ཟ་ཆོག་གི་མ་རེད་ཟེར་ནས་དགག་བྱ་བྱས་ཡིན་ན་དེ་ནི་ཚང་མ་ཕྱི་དྲོའི་ཁ་ཟས་ཟ་མི་ཆོག་པ་ཆགས་འགྲོ་གི་རེད་ཟེར། ཚང་མ་ལ། དེ་ནི་ད་གཅིག་ལ་གནང་བ་ཟེར་གཅིག་དཔེར་ན་ནད་པ་ལྟ་བུ་ཅིག་ཁྱེད་རང་ན་གི་འདུག་ན་དེ་ནི་ད་ག་སོ་ན་གི་འདུག་པ་ཡིན་ན་དེ་ནི་དགོང་དག་ཕྱི་དྲོའི་ཁ་ཟས་ཟ་ན་འགྲིག་གི་རེད་ཟེར་ལབ་དུས་ཨ་ནི་ཚང་མ་ཟ་ཆོག་མཁན་ཆགས་འགྲོ་གི་རེད་ཟེར། དེ་ལ་ཡེ་དགག་ཡེ་སྣང་ཟེར་གི་འདུག་འདི་ཡང་བོད་པ་ཚོའི་བསམ་ཚུལ་རེད། ཅེས་དང་ལས་རང་གི་ངོ་བོ་ཟེར་ལས་ཁོ་རང་ཡེ་དགག་གཅིག་ལ་བཀག་ན་ཚང་མ་ལ་བཀག་པ། ཡིན་ནའང་ཟེར་དུས་གཅིག་ལ་བྱེད་ཆོག་གི་རེད་གསུངས་ཡོད་ན་ཚང་མ་ལ་བྱེད་ཆོག་པ་དེ་འདྲ་རེད་མ་གཏོགས་གཅིག་ལ་བྱེད་ཆོག་ལབ་གཅིག་ལ་བྱེད་མི་ཆོག་ལབ་ན་སངས་རྒྱས་དེ་ཕྱོགས་རིས་བྱེད་མཁན་ཆགས་འགྲོ་གི་རེད་ཟེར། བྱས་ཙང་ལས་ཁོ་རང་ཡི་དགག་ཡི་ནང་དུ་འདོད་པའི་ལོག་རྟོག་དགག་པ་གསུམ་པོ་ནི་རིམ་པ་བཞིན་དུ་ཟེར་བ་རེད། དེས་ན་ད་ལྟ་གཤིས་ལ་དགེ་བ་ཡོད་གི་ཟེར་མཁན་དེ། གཤིས་ལ་དོན་དམ་དུ་དགེ་བ་དང་སྡིག་པ་ཡོད་ཟེར་མཁན་དེ་མུ་སྟེགས་གྲངས་ཅན་པ་རེད་ཟེར། གཙོ་བོ་མུ་སྟེགས་གྲངས་ཅན་པ་རྣམས་ནི་ཞེས་སོགས་ནས་འགོ་བཙུགས་ནས་དེ་ནས་དེ་ཞེས་སོགས་ནས་འགོ་ཞེས་སོགས། ཞེས་སོགས་ནས་འགོ་བཙུགས་ནས་དགེ་བ་ཡིན་པ་ཤེས་པར་བྱ་བར་དུ་ཚིག་རྐང་390་གིས་གསུངས་པ་རེད་ཟེར་བ་དེ་རེད། ད་དེ་ནས་འདི་གཉིས་པ་དེ་ལས་ཀྱི་འབྲས་བུ་དཀར་ནག་ཟང་ཐལ་དུ་འདོད་པའི་ལོག་རྟོག་དགག་པ་ཟེར་ཏེ་གཉིས་པ་དེ་རེད། དེ་ནས་དཀར་ནག་ཟང་ཐལ་ཞེས་བྱ་བ་ཞེས་སོགས་ནས་བཟུང་ནས་དེ་ནས་ཞེས་སོགས་ནས་བཟུང་ནས་དེར་འདི་རེད་བ་ག་སོ་རེད། མཁས་པའི་གཞུང་བཞིན་ཤེས་པར་གྱིས་ཞེས་པའི་བར་དུ་ཚིག་རྐང་57་གྱིས་བཀག་པ་རེད་ཟེར་དགོས་རེད། ད་དེ་ནས་གསུམ་པ་དེ་རེད་བ་ག་སོ་རེད་དེ། ལས་རང་ཁོ་ཡི་དགག་ཡི་ནང་དུ་ལོག་རྟོག་དགག་པ་ཟེར་ཏེ། ཡི་དགག་ཡི་ནང་ཞེས་བྱ་བའང་ཞེས་སོགས་ནས་བཟུང་ནས། དེ་ནས་རྣམ་པ་ཀུན་ཏུ་གནོད་མི་བྱ་ཞེས་པ་ཚིག་རྐང་270་ཐམ་པ་གིས་དེ་ནས་བསྟན་ཏོ་ཟེར་207་པོ་གིས་བཀག་པ་རེད་ཟེར་བ་རེད། ད་འདིར་ད་འདི་གི་དེ་ནས་ག་སོ་ར་སྐབས་དང་པོ་སོ་སོ་ཐར་པའི་གི་དེ་ནས་བརྗོད་བྱ་མང་ཆེ་འདི་བར་དུ་རྫོགས་སོང་བ་རེད། ད་དེ་མཇུག་བསྡུས་འདྲ་བོ་རེད། དེ་ལྟར་སོ་ཐར་ཉམས་སུ་ལེན་པ་ལའང་། དེ་ལྟར་སོ་ཐར་ཉམས་སུ་ལེན་པ་སྟེ། དེ་ནས་གོང་དུ་ཞེས་པ་དེ་ལྟར་སོ་སོའི་ཉན་ཐོས་ཀྱི་སོ་སོ་ཐར་པ་ཡིན་ནའི་ཐེག་ཆེན་གྱི་སོ་སོ་ཐར་པ་ཡིན་ནའི་ཉམས་སུ་ལེན་པའི་སྐབས་སུ་ཡང་གལ་ཆེ་ཤོས་ག་རེ་བྱེད་དགོས་རེད་ཟེར་ན། འཕྲལ་གྱི་མཆོད་པ་ཟེར་ན། སྐབས་ཐོག་གི་ལས་ཀ་དཔེར་ན་འགྲོ་བ་འཆག་པ་ཉལ་བ་འདུག་པ་ལ་སོགས་ག་རེ་བྱས་པ་ཡིན་ན་ཡང་འདུལ་བ་དང་མཐུན་པ་ཟེར་ན་སངས་རྒྱས་ཀྱི་འདུལ་བ་ནས་གསུངས་པ་ནང་བཞིན་འདུལ་བ་དང་འདུལ་བ་ནས་གང་གསུངས་པ་ནང་བཞིན་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། ཉན་བཤད་བྱེད་ན་ཟེར་ཉན་བཤད་བྱེད་ན་ཟེར་སློབ་གཉེར་གནང་ན་ཟེར་ཉན་བཤད་བྱེད་ན་སློབ་གཉེར་གནང་ན་བསྟན་པ་དང་མཐུན་པ་ཟེར་སངས་རྒྱས་ཀྱི་གསུང་དང་མཐུན་པའི་དེ་ནས་སློབ་གཉེར་བྱེད་དགོས་ཀྱི་རེད་ཟེར་བྱེད་དགོས་པ་ལས་ཨ་ནི་བོད་པ་དང་དེ་འདྲས་བྱེད་ཀྱི་མི་འདུག་ཟེར། འདུལ་བ་དང་མི་མཐུན་པའི་སྤྱོད་འདུལ་བ་དང་མི་མཐུན་པའི་སྤྱོད་པ་ཟེར་ན། འཕྲལ་གྱི་སྤྱོད་ལམ་འདུལ་བ་དང་མི་མཐུན་པའི་ཨ་ནི་འཕྲལ་གྱི་སྤྱོད་ལམ་དེ་འདྲས་བོད་པ་ཚོ་བྱེད་ཀྱི་འདུག་ཟེར་བ་རེད། དཔེར་ན་འདུལ་བའི་ནང་དེ་ཡོད་རེད། གཙུག་ལག་ཁང་གི་བདག་པོ་དང་ལྷ་རྣམས་ལ་ཕན་པར་བྱ་བའི་ཆེད་དུ་སངས་རྒྱས་ཞལ་ནས་གསུངས་པའི་ཚིགས་བཅད་དེ་འདྲས་ཁོང་ཚོའི་ཆེད་དུ་འདོན་ན་ཡག་པོ་ཡོད་རེད་ཟེར་ནས་གསུངས་བཞག་རོགས། འདིའི་ཚབ་ལ་བོད་ཀྱི་བོད་པ་ཚོ་ག་རེ་བྱེད་ཀྱི་འདུག་ཟེར་ན་ཁོ་རང་ཚོ་དེ་ནས་ཚིགས་བཅད་མང་པོ་བརྩམས། ཁོ་རང་ཚིགས་བཅད་མང་པོ་བརྩམས་ཨ་ནི་མཇུག་ལ་དེ་ནས་ཨ་ཧོང་ཕེ་ལབ་བཞག་པ་འདི་སྡུག་གུ་རིང་མོ་ཡིན་ཟེར་གྱི་རེད། འདི་སངས་རྒྱས་ཀྱི་སྤྱིར་བཏང་ནས་དེ་ག་སོ་རེད། སངས་རྒྱས་ཀྱི་ག་འདི་སངས་རྒྱས་ཀྱི་གསུང་དང་མ་མཐུན་པའི་འཕྲལ་གྱི་སྤྱོད་ལམ་ནོར་བ་རེད། དེ་ལ་སོགས་པ་དགག་པ་ནི་ཟེར་བ། མདོ་བསྐུལ་ལ་སོགས་བྱ་བ་ཀུན། མདོ་བསྐུལ་བ། མདོ་བསྐུལ་བ་ཟེར་ན། མདོ་བསྐུལ་བ་ཡིན་མདོག་མདོག་མདོ་བསྐུལ་ཟེར་མདོ་བསྐུལ་གྱི་ཡོད་མདོག་མདོག་རེད། ག་ཟེར་ན་འདུལ་བའི་ནང་ལ་འདི་གསུངས་པ་རང་གཙུག་ལག་ཁང་གི་བདག་པོ་དང་ལྷ་རྣམས་ལ་ཕན་པར་བྱ་བའི་ཆེད་དུ་སངས་རྒྱས་ཞལ་ནས་གསུངས་པའི་ཚིགས་བཅད་དེ་འདྲ་འདོན་ན་ཡག་པོ་ཡོད་རེད་གསུངས་པ་རེད། འདིའི་ཚབ་ལ་ཨ་ནི་མདོ་བསྐུལ་གྱི་ཡོད་ཟེར་ལབ། སྦྱིན་བདག་དང་ལྷ་ལ་ཕན་པའི་མདོ་བསྐུལ་གྱི་ཡོད་རབས་ཅེས་ཁོ་རང་ཚོ་ཚིགས་བཅད་མང་པོ་ཅིག་བརྩམས། དེ་ཚོ་སྐྱོར། དེའི་མཇུག་ལ་དེ་ནས་ད་ལྟ་དེ་ཧུ་ཨུ་ཧུང་ཕེ་ཟེར་ལབ་བཞག་འདུག་ཟེར་བས། དེ་ལ་སོགས་པའི་བྱ་བ་ཀུན། བྱ་བ་ཀུན་ཞེས་སོགས་ནས་བཟུང་སྟེ། ཞེས་སོགས་ནས་བཟུང་སྟེ་བདེན་རྫུན་དབྱེ་བ་ནུས་མ་ཡིན་ཞེས་པ་ཚིག་རྐང་23་གྱིས་བསྟན་ཟེར་ན་དེ་ཚོ་བཀག་པ་རེད་ཟེར་བ། ད་བསྟན་པ་དང་མི་མཐུན་པའི་ཉན་བཤད་དགག་པ་ནི་སྟེ། སངས་རྒྱས་ཀྱི་གསུང་དང་མི་མཐུན་པའི་སློབ་གཉེར་གནང་སྟངས་དེ་འགྲིག་མི་འདུག་ཟེར་དགག་པ་ནི་ཟེར་བ། ལ་ལ་རྫོགས་པའི་སངས་རྒྱས་ཀྱིས་ཞེས་སོགས་ནས་ཞེས་སོགས་ནས་འདི་ལྟར་གྱུར་པ་ད་གཟོད་གོ་ཞེས་པའི་བར་དུ་ཚིག་རྐང་17་གྱིས་བསྟན་ཟེར། ཚིག་རྐང་17་གྱིས་དེ་ཚོ་བཀག་པ་རེད་ཟེར་བ། དེ་ནས་བསྟན་པ་དང་མཐུན་པའི་ཐོས་བསམ་སྒོམ་གསུམ་ཇི་ལྟར་ཚུལ་ཟེར་ན། བསྟན་པ་དང་མཐུན་པའི་ཐོས་བསམ་སྒོམ་གསུམ་སྟེ། སངས་རྒྱས་ཀྱི་གསུང་དང་མཐུན་པའི་ཐོས་པ་བསམ་པ་སྒོམ་པ་གསུམ་ཇི་ལྟར་སྒྲུབ་པའི་ཚུལ་ལོ་ཟེར་ན། ག་འདྲའི་བྱེད་དགོས་པའི་བྱེད་སྟངས་སྐོར་བཤད་པ་ནི། དེས་ན་སངས་རྒྱས་གསུང་རབ་དང་ཞེས་སོགས། དེ་ནས་ཞེས་སོགས་ནས་འདི་ནི་སངས་རྒྱས་བསྟན་པ་ཞེས་པ་ཚིག་རྐང་10་པོ་དེ་རྣམས་ཀྱིས་བསྟན་ཟེར། དེ་རྣམས་ཀྱིས་བསྟན་པ་རེད་ཟེར་བ་རེད། འོ་ད་འདི་བར་དུ་དེ་ནས་སྐབས་དང་པོ་སོ་སོ་ཐར་པའི་སྡོམ་པ་བཤད་པའི་སྐབས་སུ་སྡོམ་གསུམ་ནས་གང་བྱུང་བ་དང་ཚོ་དེ་ནི་གཅིག་ཀྱང་མ་ལྷག་པ་གསུངས་པ་རེད། དེའི་སྐབས་ལ་ད་འདི་རེད། འོ་ད་གཉིས་པ། སྐབས་གཉིས་པ་བྱང་ བྱང་སེམས་ཀྱི་སྡོམ་པ། སྡོམ་པའི་ཉམས་ལེན་སྟོན་ཚུལ་ནི། བྱང་སེམས་ཀྱི་སྡོམ་པ་ཟེར་དུས་རྫོགས་པའི་སངས་རྒྱས་ཀྱི་སྒྲུབ་པ་ཁྱད་པར་བ་ཟེར་དེ་རེད། ད་རྫོགས་པའི་སངས་རྒྱས་སྒྲུབ་པ་དེ་ག་རེ། སྒྲུབ་པ་དེ་ཁ་སང་ཞུས་པ་ནང་བཞིན། སྤྲོས་བྲལ་རྟོགས་པའི་ཤེས་རབ་དང་སྙིང་རྗེ་ཆེན་པོ་ཟུང་དུ་འཇུག་པ་དེ་རེད། འདི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བ་ལ་ཐབས་ཡོད་ནས་མེད་ན་དམིགས་བསལ་ཅན་ཅིག་རེད་ཟེར་བ་བྱས། འདི་བཤད་རོགས། བྱང་སེམས་ཀྱི་སྡོམ་པ་སྟེ། ཨ་ནི་རྫོགས་པའི་སངས་རྒྱས་ཀྱི་སྒྲུབ་པ་ཁྱད་པར་བ་དེ་ཉམས་སུ་ལེན་པའི་ལེན་ཚུལ་བསྟན་པ་ནི་ཟེར་བ་རེད། བསྟན་པ་རེད། དེ་ནང་ནས་གཙོ་བོ་དེ་ནང་ནས་དེ་ནས་སྟོན་སྟངས་འདི་ལ་དེ་ནས་དང་པོ་ཐེག་པ་སྤྱིའི་སེམས་བསྐྱེད་སྐོར་དུ་བཤད། དེ་ནས་དེའི་རྗེས་ལ་ཐེག་ཆེན་ཐུན་མོང་མ་ཡིན་པའི་སེམས་བསྐྱེད་སྐོར་དུ་བཤད་དགོས་རེད། དེ་བཤད་ཡིན་དུས་སྤྱིར་སེམས་བསྐྱེད་ལ་ཉན་ཐོས་ཀྱི་ལུགས་དང་ཐེག་ཆེན་གྱི་ལུགས་གཉིས་ལས། སྤྱིར་སེམས་བསྐྱེད་ལ་ཉན་ཐོས་ལུགས་ཀྱི་སེམས་བསྐྱེད་དང་ཐེག་ཆེན་ལུགས་ཀྱི་སེམས་བསྐྱེད་གཉིས་ཡོད་རེད་ཟེར་བ་རེད། གཉིས་བཤད་པ་རེད། དང་པོ་ཉན་ཐོས་ལུགས་ཀྱི་སེམས་བསྐྱེད་དེ་ལ་ཨ་ནི་ཐེག་པ་གསུམ་གྱི་སེམས་བསྐྱེད་གསུམ་ཟེར་དུས་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་འདོད་ཀྱིས་ཀུན་ནས་བསླང་བའི་སེམས་བསྐྱེད་གཅིག། རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་འདོད་ཀྱིས་ཀུན་ནས་བསླང་བའི་སེམས་བསྐྱེད་དང་གཉིས། ཨ་ནི་རྫོགས་པའི་སངས་རྒྱས་གོ་འཕང་ཐོབ་འདོད་ཀྱི་སེམས་བསྐྱེད་དང་གསུམ་ཡོད་རེད་ཟེར། ཉན་ཐོས་ལུགས་ཀྱི་སེམས་བསྐྱེད་གསུམ་ཡོད་རེད། ཨ་ནི་འདི་ཚོའི་སྐོར་བཤད་ཀྱི་རེད་ཟེར་བ་རེད། ཕྱི་མ་དེ་ནས་ཐེག་ཆེན་ལུགས་ཀྱི་སེམས་བསྐྱེད་དེ་ལ། དབུ་མ་པའི་ལུགས་ཀྱི་སེམས་བསྐྱེད་དང་སེམས་ཙམ་པའི་ལུགས་ཀྱི་སེམས་བསྐྱེད་གཉིས་ཡོད་དོ་ཞེས། དེ་ནས་སེམས་བསྐྱེད་སྐོར་སྤྱིར་བསྟན་པ་ནི་ཟེར་བ་རེད། ཨ་ནི་སེམས་བསྐྱེད་ལ་ནི་ཞེས་པ་ནས་བཟུང་ནས་བསླབ་པར་བྱ་བའང་སོ་སོར་ཡོད་ཞེས་པའི་བར་གྱི་ཚིག་རྐང་12་པོ་རྣམས་ཀྱིས་ཨ་ནི་དེ་ཚོ་བསྟན་པ་རེད་ཟེར་བ་རེད། དེས་ན་ཐེག་པ་ཆེན་པོའི་སེམས་བསྐྱེད་ལ་མ་ཐོབ་པ་ཐོབ་པར་བྱེད་པའི་ཆོས་ཀྱི་སྐོར་སུ། དེས་ན་ཟེར་དེ་ག་རེ། སེམས་བསྐྱེད་ལ་གཉིས་ཡོད་པའི་སྐོར་གོང་དུ་བཤད་ཟིན་པའི་རྒྱུ་མཚན་དེས་ན་ཟེར་བ་རེད། ད་དེས་ན་ནི་ཐེག་པ་ཆེན་པོའི་སེམས་བསྐྱེད་ལ་མ་ཐོབ་པ་ཐོབ་པར་བྱེད་པའི་ཆོ་ག། དེ་ཐེག་པ་ཆེན་པོའི་སེམས་བསྐྱེད་དེ་དང་པོར་དེ་ནི་རང་གི་སློབ་དཔོན་གྱི་སྒོ་ནས་ཆོ་གའི་སྒོ་ནས་ཞུས་པའི་སྐབས་སུ་ཟེར་བ་རེད། དེ་རེད་བ། དེས་ན་ཐེག་པ་ཆེན་པོའི་སེམས་བསྐྱེད་ལ་མ་ཐོབ་པ་ཐོབ་པར་བྱེད་པའི་ཆོ་ག་སྟེ། ཐེག་ཆེན་སེམས་བསྐྱེད་གང་ཟག་རང་ཉིད་ཀྱིས་སློབ་དཔོན་གྱི་སྒོ་ནས་ཞུས་པའི་སློབ་དཔོན་གྱི་སྐུ་མདུན་ནས་ཆོ་གའི་སྒོ་ནས་ཞུས་པའི་སྐབས་སུ་ཟེར་བ་རེད། ཞུས་པའི་སྐབས་སུ་དེ་ནས་ཡང་བོད་པ་དེ་ཚོ་གིས་དེ་ནས་ག་སོ་རེད། ལས་ཀ་བསམ་བློ་ནོར་བ། ལག་ལེན་ནོར་བ་ཅིག་བྱུང་བ་རེད། ག་རེ་ཟེར་ན་སེམས་ཙམ་ལུགས་ཀྱི་སེམས་བསྐྱེད་སྐྱེས་བུ་ཀུན་ལ་བྱེད་པའི་ལོ་ཏོག་ཟེར་འདི་ཁ་སང་དོན་དེ་རེད། རྨི་ལམ། ག་ས། སེམས་བསྐྱེད་རྨི་ལམ་མ་ཟེར་དེ་རེད། སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཟེར་དུས་ད་བ་ལ་མ་ཡོང་གི་རེད་བ། སེམས་ཙམ་ལུགས་ཀྱི་སེམས་བསྐྱེད་དེ་མི་ཚང་མ་ལ་འདོན་ཆོག་གི་ཡོད་མ་རེད། སོ་ཐར་གྱི་སྡོམ་པ་ཡོད་མཁན་ཅིག་ལ་འདོན་དགོས་ཀྱི་རེད། དབུ་མ་ལུགས་ཀྱི་སེམས་བསྐྱེད་དེ་དེ་འདྲའི་སྐད་ཆ་གང་ཡང་མེད་རེད་དེ། སེམས་ཙམ་ལུགས་ཀྱི་སེམས་བསྐྱེད་དེ་ངེས་པར་དུ་ཞུ་མཁན་དེ་ལ་སོ་ཐར་རིགས་མཐུན་གྱི་སྡོམ་པ་གང་རུང་ཅིག་ཡོད་དགོས་ཀྱི་རེད། ཡིན་ན་ཡང་བོད་པ་དང་དེ་མ་བྱས་པའི་ཕྱིར་ན་སེམས་ཙམ་ལུགས་ཀྱི་སེམས་བསྐྱེད་དེ་སྐྱེས་བུ་ཀུན་ལ་ཞུ་མཁན་ཚང་མ་ལ་དེ་ནི་འདོན་ཤེས་ཀྱི་འདུག་ཟེར། འདོན་ན་འགྲིག་གི་རེད་ཟེར་བའི་ལོག་རྟོག་ཟེར་ན་བསམ་བློ་ནོར་བ་དེ་བཀག་པ་རེད། དེ་རྩ་བ་དེ་ཁོ་རྨི་ལམ་ཅིག་ལ་བྱུང་བ་རེད། རྨི་ལམ་དེ་ཁོ་གི་བདུད་ཀྱིས་སྤྲུལ་པའི་རྨི་ལམ་ཡོང་སྲིད་ཀྱི་རེད་བ། རྗེ་བཙུན་བྱམས་པ་མགོན་པོ་རྨི་ལམ་དང་རྗེ་བཙུན་དགོངས་པ་གཅིག་པའི་དེ་ནས་ཚོགས་ཆེན་པོ་ལ་ཨ་ནི་སེམས་བསྐྱེད་བྱེད་པ་རྨི་ལམ་བཏང་དུས་ད་དེ་ཡག་པོ་འདུག་ཟེར། ཁོ་རང་གིས་ཡང་སེམས་བསྐྱེད་ཞུ་མཁན་དེ་ལ་སོ་ཐར་གྱི་སྡོམ་པ་ཡོད་ནའི་རེད་མེད་ནའི་རེད། དབྱེ་འབྱེད་གང་ཡང་མ་བྱས་པ་བྱས་ན་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཞུ་མཁན་ཚང་མ་ལ་དེ་ནི་འདོན་ཤེས་ན་འགྲིག་གི་རེད་ཟེར་བའི་བསམ་བློ་ནོར་བ་ཅིག་བོད་པ་ལ་བྱུང་བ་འདི་སྐོར་ཤེས་དགོས་རེད། བྱས་ཙང་དེ་ཡིན་དུས་འདི་ཆོ་གའི་སྐབས་ལ་རེད་བ། འདི་ཆོ་གའི་སྐབས་ཀྱི་ནོར་འཁྲུལ་རེད། དངོས་གཞིའི་སྐབས་སུ་རེད། བསླབ་བྱའི་སྐབས་ཀྱི་ནོར་འཁྲུལ་མ་རེད། དེ་གཏོང་ཚུལ་སྐབས་ཀྱི་ནོར་འཁྲུལ་མ་རེད་དེ། ཡིན་ནའི་ཆོ་གའི་སྐབས་ཀྱི་ནོར་འཁྲུལ་རེད། ཆོ་ག་དེ་འདྲས་བྱེད་ཀྱི་འདུག་ཟེར་བ་རེད། བྱས་ཙང་དེ་ཡིན་དུས། དེས་ན་ཐེག་པ་ཆེན་པོའི་སེམས་བསྐྱེད་མ་ཐོབ་པ་ཐོབ་པར་བྱེད་པའི་ཆོ་གའི་སྐབས་སུ་སྟེ། ཨ་ནི་ཐེག་ཆེན་སེམས་བསྐྱེད་རང་གི་སློབ་དཔོན་སྐུ་མདུན་ནས་ཆོ་གའི་སྒོ་ནས་ཞུས་པའི་སྐབས་སུ། ཨ་ནི་སེམས་བསྐྱེད་གནང་སྟངས་ཀྱི་ཆོ་ག་དེ་ལ་བོད་པ་ཚོ་ཡག་པོ་མ་ཤེས་ནོར་འཁྲུལ་ཕྱིན་པ་ཅིག་འདུག་ཟེར་བ་རེད། ག་རེ་རེད་ཟེར་ན་སེམས་ཙམ་ལུགས་ཀྱི་སེམས་བསྐྱེད་སྐྱེས་བུ་ཀུན་ལ་བྱེད་པའི་ལོ་ཏོག་སྟེ། ཨ་ནི་སེམས་ཙམ་ལུགས་ཀྱི་སེམས་བསྐྱེད་དེ་ཞུ་མཁན་གྱི་གང་ཟག་དེ་ལ་སོ་ཐར་གྱི་སྡོམ་པ་ཡོད་མེད་སྐད་ཆ་མེད་པར་སྐྱེས་བུ་ཀུན་ལ་ཞུ་མཁན་མི་ཚང་མ་ལ་བྱས་ན་འགྲིག་གི་རེད་བསམ་པའི་ལོག་རྟོག་དང་བསམ་བློ་ནོར་བ་ཅིག་འདུག་དེ་བཀག་གི་ཡིན་ཟེར་བ་རེད། ད་དེ་རེད་གཅིག་རེད། དོན་དམ་སེམས་བསྐྱེད། དེ་ཡང་སེམས་བསྐྱེད་ཀྱི་ཆོ་གའི་སྐབས་ལ་ཆུ་ནོར་འཁྲུལ་གཅིག་རེད། ལས་ཀ་ནོར་སྟངས། དོན་དམ་སེམས་བསྐྱེད་ཆོ་གའི་སྒོ་ནས་ལེན་པའི་ལོག་རྟོག་ཟེར་ན། དོན་དམ་སེམས་བསྐྱེད་ཟེར་ན། ཆོས་ཀྱི་གནས་ལུགས་སྤྲོས་བྲལ་དོན་དམ་དུ་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་ལ་ཟེར་གྱི་རེད། དོན་དམ་སེམས་བསྐྱེད་ཟེར་ན། འདི་སྒོམ་གྱི་སྒོམ་ནས་ཐོབ་པའི་ཅིག་རེད་མ་གཏོགས་ཆོ་གའི་སྒོ་ནས་ཐོབ་པའི་མ་རེད་དེ། བོད་པ་ད་དུང་ཁྱོད་ལ་དོན་དམ་སེམས་བསྐྱེད་གནང་གི་ཡིན་ད་ཟེར་ན་ཆོ་གའི་སྒོ་ནས་དོན་དམ་སེམས་བསྐྱེད་གནང་གི་འདུག་ཟེར་རེད། བྱས་ཙང་རང་གིས་ཀྱང་དགེ་རྒན་སྒོ་ནས་དོན་དམ་སེམས་བསྐྱེད་ཆོ་གའི་སྒོ་ནས་ལེན། བླ་མས་ཡང་ཆོ་གའི་སྒོ་ནས་དོན་དམ་སེམས་བསྐྱེད་མ་གནང་ཡག་ལས་ཀ་དེ་འདྲ་བྱེད་ཀྱི་འདུག་དེ་ན་འགྲིག་གི་རེད་ཟེར་བའི་ལོག་རྟོག་བསམ་བློ་ནོར་བ་བྱུང་བ་རེད། འདི་འགོག་པ་ནི་དེ་བཀག་པ་རེད། དེ་ཡང་ནོར་འཁྲུལ་ཅིག་རེད། ད་དོན་དམ་སེམས་བསྐྱེད་བྱུང་བ་ལ་ཉུང་མཐའ་ལ་ས་དང་པོ་ཡེ་ཤེས་ཐོབ་དགོས་ཀྱི་རེད་བ། དེ་རེད། དེ་སྒོམ་སྒོམ་སྒོམ་ནས་ཐོབ་པའི་ཅིག་རེད་མ་གཏོགས་ཆོ་ག་འདོན་ནས་ཐོབ་པའི་ཅིག་ད་མ་རེད་ཟེར་བ། བྱས་ཙང་དོན་དམ་སེམས་བསྐྱེད། དོན་དམ་སེམས་བསྐྱེད་ཟེར་ན། ཆོས་ཀྱི་གནས་ལུགས་སྤྲོས་བྲལ་དོན་དམ་དང་མངོན་སུམ་དུ་རྟོགས་པའི་ཡེ་ཤེས་ལ་དོན་དམ་སེམས་བསྐྱེད་ཟེར་གྱི་ཡོད་རེད། འདི་དངོས་གནས་བྱས་ན། བསྐལ་ཆེན་མང་བསྐལ་ཆེན་གྲངས་མེད་གཅིག་རིང་ལ་སྒོམ་ནས་ཐོབ་པའི་གི་དེ་ནི་སེམས་བསྐྱེད་དེ་རེད། ཡིན་ན་ཡང་བོད་པ་ཁ་ཤས་ནོར་ནས་ཁོ་ཆོ་གའི་སྒོ་ནས་རང་གི་དགེ་སློབ་དཔོན་སྒོ་ནས་ལེན་ན་ཡང་འགྲིག་གི་ཡོད་རེད། སློབ་དཔོན་གྱིས་ཡང་ཆོ་གའི་གནང་བཞག་ན་འགྲིག་གི་རེད་བསམ་པའི་ལོག་རྟོག་དང་བསམ་བློ་ནོར་བ་བྱུང་བ་རེད། འདི་འགོག་པ་ནི་རིམ་པ་བཞིན་དུ་ཤེས་ན་ཟེར་བ་ད་དེ་རེད། དེ་ན་དང་པོ་དེ། སེམས་ཙམ་ལུགས་ཀྱི་སེམས་བསྐྱེད་སྐྱེས་བུ་ཀུན་ལ་བྱེད་པའི་ལོག་རྟོག་དགག་པ་དེ་ག་གི་རེད་ཟེར་ན། སེམས་ཙམ་ལུགས་ཀྱི་སེམས་བསྐྱེད་འདི། ཞེས་སོགས་ནས། ཞེས་སོགས་ནས་འགོ་བཙུགས་ནས། ཞེས་སོགས་ནས་འགོ་བཙུགས་ནས་ཨ་ནི་མཇུག་གི་དེ་བར་དུ་བྱུང་བ་རེད་བ། ད་ལྟ་དེ། ད་ག་ད་དེ། སེམས་ཙམ་ལུགས་ཀྱི་སེམས་བསྐྱེད་དེ་ཞེས་སོགས་ཀྱི་གཞུང་དེ་ཚོ་གིས་ཨ་ནི་སེམས་ཙམ་ལུགས་ཀྱི་སེམས་བསྐྱེད། སོ་ཐར་གྱི་སྡོམ་པ་ཡོད་མེད་ལ་མ་ལྟོས་པར་སྐྱེས་བུ་ཀུན་ལ་བྱེད་པའི་བསམ་བློ་ནོར་བ་དེ་བཀག་གི་ཡོད་རེད་ཟེར་བ་རེད། ད་དེ་ནི་གཉིས་པ། དོན་དམ་སེམས་བསྐྱེད་ཆོ་གས་ལེན་པའི་ལོག་རྟོག་དགག་པ་ཟེར་ཏེ། དོན་དམ་སེམས་བསྐྱེད་ཅེས་བྱ་བ། དོན་དམ་སེམས་བསྐྱེད་ཅེས་བྱ་བ། དོན་དམ་སེམས་བསྐྱེད་ཅེས་བྱ་བ་ཞེས་སོགས་ནས་འགོ་བཙུགས་ནས། འདི་འདྲ་ཅིའི་རྒྱུར་བརྟག་དགོས་སོ་ཞེས་པའི་བར་གྱི་ཚིག་རྐང་40བྱུང་བ་དེ་རྣམས་ཀྱིས་ཨ་ནི་དོན་དམ་སེམས་བསྐྱེད་དེ་ཆོ་གའི་སྒོ་ནས་ལེན་ན་རྩ་ནས་འགྲིག་གི་མ་རེད་ཞེས་ཨ་ནི་ཁོ་ཚོ་བསམ་བློ་ནོར་བ་དེ་བཀག་པ་རེད་ཟེར་བ་རེད། ད་འདིའི་བར་དུ་དང་པོར་ལེན་པའི་ཆོ་ག་ཞེས་པ་རེད་བ། དང་པོར་ལེན་པའི་ཆོ་ག་དེ་རེད། དང་པོར་ལེན་པའི་ད་གཉིས་པ་ཐོབ་པ་མི་ཉམས་པར་བསྲུང་བའི་བསླབ་བྱ་ལ་ཟེར་བ་རེད། གཉིས་པ། ཐོབ་པ་མི་ཉམས་པ་ཟེར་ན། ཐོབ་པ་མི་ཉམས་པར་བསྲུང་བའི་བསླབ་བྱ་ཟེར་ན། སེམས་བསྐྱེད་ཀྱི་སྡོམ་པ་དེ་རང་ལ་ཐོབ། དེ་ནས་དུས་ནམ་དུ་ཡང་མི་ཉམས་པར་བྱ་བའི་ཆེད་དུ་ཨ་ནི་བསླབ་བྱ་བསྲུང་དགོས་ཀྱི་ཡོད་རེད། དེ་བསྲུང་དགོས་བསླབ་བྱ་བཤད་པ་ལ་ཟེར་བ་རེད། ཐོབ་པ་མི་ཉམས་པར་ཟེར་ན། ཐོབ་པ་མི་ཉམས་པར་བསྲུང་བའི་བསླབ་བྱ་ཟེར་ན། སེམས་བསྐྱེད་ཐོབ་པ་སྟེ་སེམས་བསྐྱེད་ཀྱི་སྡོམ་པ་རང་ལ་ཐོབ། དེ་དུས་ནམ་ཡང་མི་ཉམས་པར་བྱ་བའི་ཆེད་དུ་ཨ་ནི་བསླབ་བྱ་བསྲུང་དགོས་རེད། དེ་འདྲའི་བསྲུང་བའི་བསླབ་བྱ་དེ་བཤད་པ་ལ་ཨ་ནི་རྩ་བའི་ས་བཅད་གཉིས། རྩ་བའི་ས་བཅད་དེ་ནས་གསུམ་དུ་བཤད་དགོས་རེད། ལྟུང་བའི་རྣམ་གཞག་སྤྱིར་བསྟན་པ་སྟེ། དེ་ནས་སེམས་བསྐྱེད་ཀྱི་རྩ་ལྟུང་དང་། རྩ་བའི་ལྟུང་བ་དང་ཡན་ལག་གི་ལྟུང་བ་དུ་བཤད་ཀྱི་རེད། ད་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་རྩ་ལྟུང་དང་ཡན་ལག་གི་ལྟུང་བ། སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་དེ་ནས་རྩ་བའི་ལྟུང་བ་དང་ཡན་ལག་གི་ལྟུང་བ་འདིའི་སྐོར་བཤད་པ་རེད། དེ་ནས་བསླབ་བྱའི་གཙོ་བོ་བདག་གཞན་བརྗེ་བའི་བྱང་ཆུབ་སེམས། ད་ནི་བསླབ་བྱའི་གཙོ་བོ་ཟེར་ན། སེམས་བསྐྱེད་བྱང་ཆུབ་སེམས་དཔའི་སྡོམ་པའི་ཉམས་ལེན་དེ་ལ། སྤྱིར་བདག་གཞན་བརྗེ་བའི། བདག་གཞན་མཉམ་པའི་བྱང་ཆུབ་སེམས་སྒོམ་པ་དང་བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་པ་ཡོད་རེད་དེ། ཁོ་གཉིས་ནང་ནས་ཡོད་ན་མེད་ན་དེ། བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་བྱེད་ལ་འདི་ཟེར་བ་བསླབ་བྱའི་གཙོ་བོ་ཟེར་ན། བྱང་ཆུབ་སེམས་དཔའི་སྡོམ་པའི་གི་ཉམས་ལེན་གྱི་གཙོ་བོ་ཡོད་ན་མེད་ན་དེ་བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་ཡ་དེ་རེད། ཡང་དེ་བོད་པ་དེ་ཚོ་ཟེར་དུས། ས་བརྒྱད་པ་མ་ཐོབ་ཀྱི་བར་དུ་སྒོམ་ཆོག་གི་རེད་མ་གཏོགས་དེ་སྒོམ་ཆོག་གི་མ་རེད་ཟེར་བ་རེད། ལས་དང་པོ་པ་དཔེར་ན་ལས་བྱང་སེམས་སོ་སྐྱེ་ལྟ་བུ་ཅིག་གིས་བདག་གཞན་བརྗེ་བའི་བྱང་ཆུབ་སེམས་རྩ་ནས་སྒོམ་ཆོག་གི་མ་རེད། ས་བརྒྱད་པ་མ་ཐོབ་བར་དུ་ས་བརྒྱད་པ་ཐོབ་ནས་གཞི་ནས་སྒོམ་ཡ་ཅིག་རེད་ཟེར་བ་བྱས་ཙང་བསླབ་བྱའི་གཙོ་བོ་སྟེ། བྱང་ཆུབ་སེམས་དཔའི་སྡོམ་པའི་ཉམས་ལེན་གྱི་གཙོ་བོ་དེ། སེམས་བསྐྱེད་གཉིས་ཡོད་པའི་ནང་བདག་གཞན་བརྗེ་བའི་བྱང་ཆུབ་སེམས་རེད་ཟེར་བ་རེད། དེ་དངོས་གནས་བྱས་ན་བྱང་སེམས་སོ་སོའི་སྐྱེ་བོ་གཅིག་སྒོམ་ཆོག་གི་ཡོད་རེད་དེ། བོད་པ་དེ་ཚོ་བདག་གཞན་བརྗེ་བའི་བྱང་ཆུབ་སེམས་ལ་གོ་བ་ཡག་པོ་མ་ལོན་དུས་ས་བརྒྱད་པ་མ་ཐོབ་ཀྱི་བར་དུ་སྒོམ་ཆོག་གི་མ་རེད། སྒོམ་དུ་མི་རུང་། སྒོམ་ཆོག་གི་མ་རེད་ཟེར་བའི་ལོག་རྟོག་དགག་པ་རེད། དེ་ལོག་རྟོག་དེ་འགོག་དགག་པ་བྱས། དེ་ནས་མ་ཐར་པའི་ཐར་ལམ་སྣ་ཚོགས་བཀག་ནས་ཏེ། དེ་ནས་ཆང་སྦྱིན་པ་བཏང་བ། དུག་སྦྱིན་པ་བཏང་བ། མཚོན་ཆ་སྦྱིན་པ་བཏང་བ་ལྟ་བུ་ མ་དག་པའི་སྦྱིན་པ་ལ་སོགས་པའི་ཨ་ནི་མ་དག་པའི་ཐབས་ལམ་སྣ་ཚོགས་པ་དེ་ཚོ་བྱེད་ཆོག་གི་མ་རེད་པར་བཀག་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་དྲི་མ་མེད་པའི་ངོས་བཟུང་བ་རེད། དེ་གསུམ་པོ་རིམ་པ་བཞིན་བཤད་ཀྱི་རེད་ཟེར། དེའི་ནང་ནས་ལྟུང་བའི་རྣམ་གཞག་སྤྱིར་བསྟན་པ་ཟེར་ཏེ། དེ་ལྟར་སེམས་ཙམ་དབུ་མ་ཉིད་ཞེས་སོགས་ནས་བཟུང་སྟེ། དགེ་སྡིག་རྣམ་གཞག་དེ་ལྟར་གསུངས་ཞེས་པ་དེ་ཚིག་རྐང་ཨ་ནི་24གིས་ཨ་ནི་བསྟན་པ་རེད། ཨ་ནི་གཉིས་པ། དེ་ནས་བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་དུ་རུང་གི་མ་རེད་ཟེར་གྱི་ལོག་རྟོག་དགག་པ་ནི། བྱང་ཆུབ་སེམས་ཀྱི་བསླབ་པ་ལ་ཞེས་སོགས་ནས། བྱང་ཆུབ་སེམས་ཀྱི་བསླབ་པ་ལ་ཞེས་སོགས་ནས་བཟུང་ནས། སངས་རྒྱས་རྒྱུ་ཡི་གཙོ་བོ་ཡིན་ཞེས་པ་དེ་ཚིག་རྐང་83གྱིས་བསྟན་པ་རེད་ཟེར་བ་རེད། ད་དེ་ནས་ད་ལྟ་དེ་མ་དག་པའི་ཐབས་ལམ་སྣ་ཚོགས་བཀག་ནས་བསྟན་པ་དྲི་མ་མེད་པའི་ངོས་བཟུང་བ་ཟེར་ཏེ་འདི་རེད། སངས་རྒྱས་དགོངས་པ་མི་ཤེས་པར་ཞེས་སོགས་ནས་བཟུང་ནས། དེ་ནས་ཞེས་སོགས་ནས་བཟུང་ནས་སངས་རྒྱས་བསྟན་པ་ཤེས་པར་བྱེད་པ་དེ་ཚིག་རྐང་དེ་ནས་77གྱིས་བསྟན་པ་ཡིན་ཟེར་བ་རེད། འོ་ད་འདི་བར་དུ་དེ་རེད། ག་སོ་རེད། སྐབས་གཉིས་པའི་སྐབས་སུ་བྱང་ཆུབ་སེམས་དཔའི་སྡོམ་པ་གང་བཤད་པའི་བརྗོད་བྱ་སྐོར་དུ་ཆ་ཚང་འདི་ནས་བཤད་པར་བསྡུས་ནས་བཤད་པར་དེ་གཅིག་གི་ལྷག་མི་འདུག་དེ་ནི་ད་ནི་ང་ཚོ་འདི་ནས་ད་ས་བཅད་ས་བཅད་ས་བཅད་དྲངས་སོང་རེད་བ། དེ་ནི་སྐབས་གཉིས་པའི་སྐབས་སུ་སྡོམ་གསུམ་རབ་དབྱེ་ནས་གང་གསུངས་པ་དང་འདི་མ་གཏོགས་ཕྱིན་སོང་བ་རེད། ལགས་སོ།